From Washington, you're listening to the latest news on the Voice of America. ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཉིན་དཀར་ཐད་གཏོང་བྱེད་བཞིན་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསན་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2145་བོད་ཟླ་དང་པོའི་ཚེས་22་དང་ཕྱི་ལོ་2018་ལོ་གི་སྤྱི་ཟླ་3་པའི་ཚེས་8་གཟའ་ཕུར་བུ་རེད། དེ་རིང་ནི་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་ཉིན་མོ་ཡིན་པ་ལྟར་དུ། ངས་འདི་ནས་བོད་གངས་ཅན་ལྗོངས་ཀྱི་བུད་མེད་ཚོར་བུད་མེད་དུས་ཆེན་ལ་རྟེན་འབྲེལ་ཞུ་རྒྱུ་ཡིན། ང་དེ་རིང་གི་རླུང་འཕྲིན་ལས་རིམ་འདིའི་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་ནང་དུ་ཡང་། རྒྱལ་སྤྱིའི་བུད་མེད་དུས་ཆེན་ཉིན་མོ་ལ་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་ལ་ཆེ་མཐོང་དང་བརྩི་བཀུར་དགོས་པའི་བརྗོད་དོན་གཙོ་བོའི་ཐོག་ནས་སྲུང་བརྩི་བྱས་ཡོད་པ། བོད་མདོ་སྨད་རྔ་བའི་ཡུལ་ནས་ཁ་སང་ཚེས་7་ཉིན་རང་སྲོག་ངོ་རྒོལ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚེ་ཁོ་ལགས་ཀྱི་ཞིབ་ཕྲའི་གནས་ཚུལ་ཁ་སྣོན་བྱས་པ། རྒྱ་ནག་དམར་ཤོག་གཞུང་གིས་བོད་དུ་དྲག་གནོན་བྱུང་བ་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ཚེ་སྲོག་ཤོར་ཞིང་སྐུ་ལས་སྐྱོན་མཁན་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་སྨོན་ལམ་ཞིག་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱིས་འཚོགས་ཡོད་པ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ལ་བློ་ཡུལ་ལས་འདས་པའི་རྣམ་འགྱུར་ཞིག་འཛིན་བཞིན་པ་དེ་ལྟར་དུ། ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲི་རམ་སྲིད་གཞུང་དང་གྲོས་མོལ་བྱ་བར་གྲ་སྒྲིག་ཡོད་པའི་གནས་ཚུལ་ཞིག་ཐོན་བཞིན་པ། དེ་ནས་ང་ཚོའི་གཟའ་འཁོར་རེ་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དེ་རིང་སྤྱི་ཟླ་3་པ་གི་ཚེས་8་ཉིན་གྱི་རྒྱལ་སྤྱིའི་གསར་འགྱུར་གལ་ཆེན་ཁག་སྙན་སྒྲོན་ཞུ་རྒྱུ་རེད། བཀྲ་ཤིས་བདེ་ལེགས། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་རྒྱ་གྲམ་དམར་པོ་གཉིས་ཀྱིས་བརྗོད་དོན་ལ། སི་རི་ཡའི་ཤར་ཕྱོགས་གུ་ཏྲ་ས་ཁུལ་ནང་རེས་གཟའ་ཕུར་བུའི་ཉིན་སྐྱོབ་གསོ་སྐྱེལ་འདྲེན་བྱེད་མཁན་རླངས་འཁོར་འདེད་གཏོང་བྱ་རྒྱུ་དེ་བདེ་འཇགས་ཉེན་ཁ་ལ་བརྟེན་ནས་དངོས་སུ་ལག་བསྟར་ཐུབ་རྒྱུ་མི་འདུག་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་བདེ་དོན་ལས་དོན་ཁང་གི་མགྲིན་ཚབ་པ་ལིན་ཌ་ཁྲོམ་གྱིས་བརྗོད་དོན་ལ། ཤར་ཕྱོགས་གུ་ཏའི་ནང་མུ་མཐུད་འཁྲུག་འཛིང་བྱེད་ཀྱི་ཡོད་པ་མ་ཟད། སི་རི་ཡའི་རྒྱལ་ས་ཌ་མཱ་སི་ཁའི་ནང་མེ་སྒྱོགས་ཀྱི་གཏོར་རྒོལ་བྱེད་བཞིན་པ་བཅས་ཀྱིས། ཞི་བའི་མི་མང་གི་ཚེ་སྲོག་ལ་ཉེན་ཁ་དང་སྐྱོབ་གསོ་སྐྱེལ་འདྲེན་བྱེད་མཁན་རྣམས་ལ་ས་ཐོག་འབྱོར་རྒྱུར་གོད་ཆག་བཟོས་པའི་སྐོར་རྒྱལ་ཚོགས་ལ་གནས་ཚུལ་འབྱོར་གྱི་འདུག་ཅེས་འགྲེལ་བརྗོད་བྱས་བཞག་རེས་གཟའ་ཟླ་བའི་ཉིན་ཤར་ཕྱོགས་གུ་ཏའི་འབྲུ་མ་ས་ཁུལ་ནང་དོས་སྐྱེལ་རླངས་འཁོར་46་གི་དངོས་ཟོག་སྐྱེལ་འདྲེན་བྱེད་ཐུབ་ཡོད་ན་ཡང་། ས་ཁུལ་དེའི་ནང་མི་གསོད་ཁྲག་སྦྱོར་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པར་བརྟེན། རྒྱལ་ཚོགས་དང་རྒྱ་གྲམ་དམར་པོ། ཨ་རབ་ཀྱི་ཟླ་ཕྱེད་དམར་པོ་བཅས་ཀྱིས་ས་ཁུལ་དེར་སྐྱོབ་གསོ་སྐྱེལ་འདྲེན་བྱ་རྒྱུ་མཚམས་འཇོག་བྱས་འདུག་རྒྱལ་ཚོགས་ཀྱི་ལས་ཁུངས་དེའི་མགྲིན་ཚབ་པས་མུ་མཐུད་བརྗོད་དོན་ལ། དངོས་ཟོག་གིས་ཁེངས་པའི་རླངས་འཁོར་10་དང་དངོས་ཟོག་ཕྱེད་ཀ་ཙམ་ཡོད་པའི་རླངས་འཁོར་ལྔ་བཅས་ཀྱིས་དངོས་ཟོག་གང་ཡང་སྤྲོད་མ་ཐུབ་པར་ཕྱིར་ལོག་བྱས་འདུག་པ་དང་། རླངས་འཁོར་དེ་དག་གིས་མི་གྲངས་27000་ཙམ་ལ་བཟའ་བཅའ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་བཞག་གཟའ་འཁོར་དེའི་ནང་ཤར་ཕྱོགས་གུ་ཏའི་ནང་ར་ཤི་ཡས་རྒྱབ་གཉེར་བྱས་པའི་སི་རི་ཡའི་གཞུང་དམག་གིས་ས་ཁུལ་དེ་འཇུ་བཟུང་ཐུབ་ཐབས་སུ་དམག་ཤུགས་ཆེ་རུ་བཏང་བ་དང་། དབྱིན་ཡུལ་ན་ཡོད་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ལ་ཉེན་རྟོག་བྱེད་མཁན་སྒྲིག་འཛུགས་ཀྱིས་བརྗོད་དོན་ལ་གཞིགས་ན། དྲག་ཟིང་དེའི་ནང་མི་བརྒྱ་ཕྲག་མང་པོར་སྲོག་སྐྱོན་བྱུང་བའི་འགྲེལ་བརྗོད་བྱས་བཞག་ཨབ་གྷ་ནི་སི་ཐན་ནང་ཨ་རིས་མཁའ་ཐོག་ནས་གཏོར་རྒོལ་བྱས་སྲིད་པའི་ནང་། པ་ཀི་སི་ཐན་གྱི་ཏཱ་ལི་བན་འཇིགས་སྐུལ་སྒྲིག་འཛུགས་ཀྱིས་གཉེར་བའི་རང་སྲོག་བཅད་དེ་འབར་རྫས་ཀྱི་གཏོར་རྒོལ་བྱེད་མཁན་སྦྱོང་བརྡར་བྱེད་ས་ཅིག་མེད་པར་བཟོས་ཏེ། ཉུང་མཐར་དྲག་སྤྱོད་པ་20་ཙམ་བསད་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། ཨབ་གྷ་ནི་སི་ཐན་གྱི་ཉེན་རྟོག་པས་གནས་ཚུལ་དེ་བདེན་པ་ཡིན་སྐོར་བཤད་འདུག་པ་མ་ཟད། པ་ཀི་སི་ཐན་དང་ས་འབྲེལ་ཡིན་པའི་ཀུ་ནཱལ་ཞིང་ཆེན་ནང་མཁའ་ཐོག་ནས་གཏོར་རྒོལ་དེ་བྱུང་ནས་ཉིན་གཅིག་སོང་བའི་རྗེས་སུ། རེས་གཟའ་ཕུར་བུའི་ཉིན་གཏོར་རྒོལ་དེའི་སྐོར་ཞིབ་ཕྲའི་གནས་ཚུལ་དེ་ཕྱིར་བསྒྲགས་བྱས་པ་ཞིག་ཡིན་པ་རེད། ཨབ་གྷ་ནི་སི་ཐན་གྱི་རྒྱལ་སྲུང་བློན་ཆེན་དཱ་ཝད་ཝ་ཟི་ར་ཡིས་བརྗོད་དོན་ལ། རི་རྒྱུད་ཀྱི་མཐའ་མཚམས་ས་ཁུལ་དེ་བྱུང་བའི་མཁའ་ཐོག་ནས་གཏོར་རྒོལ་དེ་ཨབ་གྷན་དམག་མི་དང་མཉམ་ལས་བྱས་པ་ཞིག་ཡིན་པ་དང་། དེའི་ནང་འཇིགས་སྐུལ་དྲག་སྤྱོད་པ་15་ལས་མང་བ་བསད་འདུག་ཅེས་འགྲེལ་བརྗོད་བྱས་བཞག་འོན་ཀྱང་ཁོང་གིས་གཏོར་རྒོལ་དེ་ཨ་རིའི་མི་མེད་གནམ་གྲུ་དང་ཡང་ན་མཁའ་དམག་གནམ་གྲུས་གཏོར་རྒོལ་བྱས་ཡོད་མེད་གསལ་བོ་གང་ཡང་གསུངས་མེད་པ་རེད། ཀ་བུལ་ན་ཡོད་པའི་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨ་རིའི་དམག་དཔོན་ཊོམ་གྷི་རིས་བྷར་གྱིས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པར་བརྗོད་དོན་ལ། གནས་ཚུལ་དེའི་སྐོར་ཁོང་ཚོས་གང་ཡང་ཤེས་ཀྱི་མེད་པ་དང་། དེའི་གནས་ཚུལ་འཕར་མ་གང་ཡང་སྤྲོད་རྒྱུ་མེད་ཅེས་འགྲེལ་བརྗོད་བྱས་བཞག་པ་ཀི་སི་ཐན་གྱི་གསང་བའི་གནས་ཚུལ་འབྱུང་ཁུངས་ཀྱིས་གཏོར་རྒོལ་དེ་བྱུང་བ་དག་སྐྱེལ་བྱས་ནས་བརྗོད་དོན་ལ། ཨ་རིའི་མི་མེད་གནམ་གྲུ་དེ་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བྱས་ཏེ། ཏཱ་རིག་ཨེ་ཏཱ་ལི་བན་ཟེར་བའི་པ་ཀི་སི་ཐན་གྱི་དྲག་སྤྱོད་པའི་རྟེན་གཞི་ལ་གཏོར་སྐྱོན་བྱུང་འདུག་ཅེས་འགྲེལ་བརྗོད་བྱས་འདུག་པ་དང་། ཏཱ་རིག་ཨེ་ཏཱ་ལི་བན་ཟེར་བའི་སྒྲིག་འཛུགས་དེ་ཡིས་རྒྱུན་དུ་པ་ཀི་སི་ཐན་ནང་རང་སྲོག་བཅད་ནས་དྲག་རྒོལ་བྱེད་མཁན་རྣམས་སྦྱོང་བརྡར་བྱེད་ཀྱི་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་ཀྱིས་ བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་བྱུང་བའི་སྐོར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གསལ་བཤད་བྱ་རྒྱུར་ཨ་རིར་ཐོན་འདུག་པ་དང་། ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་ལས་དོན་ཁང་གི་འགན་འཛིན་ཆུང་ཨེ་ཡོང་རེས་གཟའ་ཕུར་བུའི་ཉིན་ཡུལ་དེའི་རྒྱལ་ས་སོའུལ་ནས་ཐོན་ཟིན་འདུག་པ་དང་། ཁོང་གི་ལྷན་དུ་དབུས་གསང་བའི་འགན་འཛིན་སུ་ཧོན་ཡོད་པ་དང་། ཁོང་གཉིས་ཀྱིས་གཟའ་འཁོར་འདིར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་བྱུང་བའི་སྐོར་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་དང་རྒྱལ་སྲུང་སློབ་སྟོན་པ་ཨེཆ་ཨར་མེག་མ་གྷར་གཉིས་ལ་གསལ་བཤད་བྱ་རྒྱུའི་འཆར་གཞི་ཡོད་པ་རེད། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་ཆུང་ཨི་ཡོང་གིས་བརྗོད་པར་གཞིགས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། གལ་སྲིད་ཨ་རི་གཞུང་གིས་སོ་སོའི་རྡུལ་ཕྲན་གོ་མཚོན་གྱི་ལས་འཆར་མཚམས་འཇོག་བྱས་ནས། བྱང་ཀོ་རི་ཡའི་རྒྱལ་སྲུང་ལ་འགན་སྲུང་བྱས་པ་ཡིན་ན། ཨ་རི་དང་ཐད་ཀར་འབྲེལ་བ་བྱས་ནས། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་མི་བྱེད་རྒྱུར་གློ་བུར་དུ་ཁས་ལེན་བྱས་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་སྤྱི་ཟླ་4པའི་ནང་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་གཉིས་ས་མཚམས་ཀྱི་གྲོང་གསེབ་པན་མན་ཇུམ་དུ་ཆེས་མཐོའི་མཇལ་མོལ་གནང་རྒྱུའི་མོས་མཐུན་ཡང་བྱས་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡིད་གཟབ་ལྡན་པའི་ངང་བྱང་ཀོ་རི་ཡས་ཨ་རི་ལ་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་སྐོར་བཤད་པ་དེ་ལྷག་བསམ་རྣམ་དག་ཞིག་ཡིན་བཟོ་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་ཆུང་ཨི་ཡོང་གིས་ཨ་རིའི་སྲིད་འཛིན་སོགས་དང་མཇལ་མོལ་གྲུབ་རྗེས་རྒྱ་ནག་དང་ར་ཤི་ཡ་གཉིས་ལ་ཕེབས་ནས། རྒྱལ་ཁབ་དེ་གཉིས་ཀྱི་དབུ་ཁྲིད་ཚོར་གནས་ཚུལ་རྣམས་གསལ་བཤད་བྱ་རྒྱུ་ཡིན་པ་དང་། གསང་བའི་ལས་དོན་གྱི་འགན་འཛིན་སུ་ཧོ་གཉིས་ཉི་ཧོང་ལ་ཕེབས་རྒྱུ་ཡིན་པ་དང་། རྒྱ་ནག་དང་ར་ཤི་ཡ། ཉི་ཧོང་གིས་ལྷོ་ཀོ་རི་ཡ་དང་ཨ་རི་ལྷན་དུ་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་སྐོར་ལ་ལོ་མང་རིང་གྲོས་མོལ་གནང་ཡོད་པ་རེད། དབྱིན་ཡུལ་གྱི་འཇིགས་སྐུལ་དྲག་སྤྱོད་པ་འགོག་རྒོལ་ཚན་པས་བརྗོད་དོན་ལ། ར་ཤི་ཡའི་གསང་ཉུལ་བ་ཟུར་པ་གཅིག་ལ་དུག་རྫས་བཏང་ནས་གསོད་ཐབས་བྱས་འདུག་ཅེས་བཤད་འདུག་པ་དང་། ར་ཤི་ཡའི་སྲིད་འཛིན་བི་ལ་ཏི་མིར་པུ་ཏིན་གྱིས་གསང་ཉུལ་བ་ཟུར་པ་དེ་གསོད་ཀྱི་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། གནས་ཚུལ་དེ་ནི་དབྱིན་ཇི་གཞུང་གིས་ཀོབ་ར་ཞེས་པའི་ཛ་དྲག་ལྷན་ཚོགས་ཀྱིས་ཨུ་རུ་སུའི་སོ་པ་ཟུར་པ་སར་ཀེ་སི་ཏི་པལ་དང་ལོ་ན་33ཡིན་པ་ཁོང་གི་བུ་མོ་གཉིས་ལ་དུག་རྫས་བཏང་ཡོད་པའི་གནད་དོན་ལ་ཞིབ་དཔྱོད་ཀྱི་ལས་དོན་སྐོར་གསར་དུ་གནས་ཚུལ་སྤྲད་པ་ཞིག་ཡིན་པ་རེད། ལོན་ཌོན་གྲོང་ཁྱེར་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་གཞོན་པ་མཱག་རོ་ལི་སིས་བརྗོད་དོན་ལ། ལུས་ཀྱི་རྩ་ཕྲན་སོགས་ནུས་མེད་བཟོ་ཐབས་ཀྱི་དུག་རྫས་བཏང་ནས་གསོད་ཐབས་བྱེད་མཁན་ཚོས་དུག་རྫས་བཏང་ཐབས་བྱས་པ་ཞིག་ཡིན་པ་དང་། སར་ཀེ་སི་ཏི་པལ་དང་ཁོང་གི་བུ་མོ་གཉིས་ཀྱི་གཟུགས་བབ་གནས་སྟངས་ད་ལྟ་ཛ་དྲག་གནས་སྟངས་ནང་འདུག་ཅེས་འགྲེལ་བརྗོད་བྱས་འདུག་ཀྱང་། དུག་རྫས་ཀྱི་རིགས་ག་འདྲ་ཞིག་བཏང་ཡོད་མེད་ཀྱི་ཐད་ཁོང་གིས་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། རེས་གཟའ་ལྷག་པའི་ཉིན་དབྱིན་ཇིའི་ཉེན་རྟོག་པ་ཚོས་དོན་རྐྱེན་དེ་དང་དང་ཐོག་ནས་འབྲེལ་བ་ཡོད་པའི་དབྱིན་ཇིའི་ཉེན་རྟོག་པའི་མི་སྣ་གཅིག་ལ་དུག་རྫས་ཀྱི་གནོད་སྐྱོན་བྱུང་ནས་ད་ལྟ་གནས་སྟངས་ཛ་དྲག་ངང་ཡོད་པའི་གནས་ཚུལ་དེ་བདེན་པ་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རེས་གཟའ་ཉི་མའི་ཉིན་ཤིན་ཏུ་ཁ་ཁུ་སིམ་པའི་ས་ལ་སི་བྷ་རི་གྲོང་ཁྱེར་ནང་དོན་རྐྱེན་དེ་བྱུང་བ་དེ་ཡིས་དབྱིན་ཡུལ་ནང་གསར་དུ་ཆབ་སྲིད་ཀྱི་དཀའ་རྙོག་བཟོས་ནས། གྲོས་ཚོགས་འཐུས་མི་ཚོས་ཉེ་བའི་ཆར་དབྱིན་ཡུལ་ནང་མི་བཅུ་ཕྲག་གཅིག་ལྷག་ཙམ་ལ་དོགས་གཞི་ཅན་གྱི་འཆི་སྐྱོན་བྱུང་བ་དེ་དག་གི་སྐོར་ལ་ཛ་དྲག་གི་ཞིབ་འཇུག་བྱེད་དགོས་པའི་དགོས་འདུན་སྒྲོག་གི་ཡོད་པ་དང་། མི་དེ་དག་གི་འཆི་སྐྱོན་ར་ཤི་ཡའི་གསང་བའི་ལས་ཀ་བྱེད་མཁན་ཚོས་བྱས་ཡོད་སྲིད་པར་བློ་དོགས་བྱེད་ཀྱི་ཡོད་པ་རེད། འབར་མའི་ནང་གནད་ཡོད་ནང་པའི་དགེ་སློང་ཞིག་གིས་ཡུལ་དེའི་ནང་པའི་མི་རིགས་ཀྱི་ལས་འགུལ་སྤེལ་མཁན་གནད་ཡོད་མི་སྣ་བི་ར་ཏཱ་ཞེས་པ་དེར་སྐྱོན་བརྗོད་བྱས་པ་དེ་ཡིས་འབར་མའི་སྤྱི་ཚོགས་དུམ་བུར་སོང་བ་དང་། ནང་པའི་མི་རིགས་ཞེན་ཁོག་ཅན་གྱིས་འབར་མའི་ནང་པར་མིང་ཆད་བཟོ་བཞིན་པ་དེ་ནས་སྐྱོབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་དང་འཛམ་གླིང་གསར་འགྱུར་བགྲོ་གླེང་ལས་རིམ་བཅས་ཕྱོགས་ཡོངས་འདུས་ཀྱི་རླུང་འཕྲིན་ལས་རིམ་གྱི་ནང་དུ། རྒྱལ་སྤྱིའི་བུད་མེད་དུས་ཆེན་གྱི་ཉིན་མོ་ལ་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་ལ་ཆེ་མཐོང་དང་བརྩི་བཀུར་དགོས་པའི་བརྗོད་དོན་གཙོ་བོའི་ཐོག་ནས་སྲུང་བརྩི་ཞུས་ཡོད་པ། བོད་མདོ་སྨད་རྔ་བའི་ཡུལ་ནས་ཁ་ས་ཚེས་7གི་ཉིན་རང་སྲོག་ངོ་རྒོལ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚེ་ཁོ་ལགས་ཀྱི་ཞིབ་ཕྲའི་གནས་ཚུལ་ཁ་སྣོན་བྱས་ཡོད་པ། རྒྱ་ནག་དམར་ཤོག་གཞུང་གིས་བོད་དུ་དྲག་གནོན་བྱུང་བ་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ཚེ་སྲོག་ཤོར་ཞིང་སྐུ་ལས་སྐྱོན་མཁན་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་སྨོན་ལམ་ཞིག་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱིས་ཚོགས་ཡོད་པ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ལ་བློ་ཡུལ་ལས་འདས་པའི་རྣམ་འགྱུར་ཞིག་བཟུང་ཡོད་པ་དེ་ལྟར་དུ། ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་སྲིད་གཞུང་དང་གྲོས་མོལ་བྱ་བར་གྲ་སྒྲིག་ཡོད་པའི་གནས་ཚུལ་ཐོན་བཞིན་པ། དེ་ནས་ང་ཚོའི་གཟའ་འཁོར་རེ་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མ་དེ་ལ་ལོ་རེའི་ཕྱི་ཟླ་3པ་གི་ཚེས་8ཉིན་མོ་ནི་རྒྱལ་སྤྱིའི་ཁྱོན་ཡོངས་སུ་བུད་མེད་དུས་ཆེན་གྱི་ཉིན་མོར་སྲུང་བརྩི་བྱ་སྲོལ་ཡོད་པ་དེ་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཀྱང་སེར་སྐྱ་ཕོ་མོ་རྒན་གཞོན་ཡོངས་ལ་བུད་མེད་ཀྱི་དྲིན་དྲན་པའི་སྐད་ཆ་འཕྲེད་དར་གྱི་ངོས་སུ་འབྲི་རུ་བཅུག་པ་བཅས་བུད་མེད་དུས་ཆེན་སྲུང་བརྩི་ཞུས་ཡོད་པ་གི་སྐོར་ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་སྲུང་བརྩིའི་སླད་བརྡ་ལན་འཁོད་པའི་སྐུ་པར་སྒྲོན་རྒྱུའི་ལས་འགུལ་ཞིག་སྤེལ་གནང་སོང་། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་ལྟར་ཕྱི་ཟླ་3པའི་ཚེས་8དེ་ རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་འབོད་ཅིང་། འཛམ་གླིང་ནང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་བུད་མེད་ཚོའི་མཛད་རྗེས་ལ་ཡི་རངས་དང་། གཞན་པ་ཚོར་སྐུལ་ལྕག་གནང་རྒྱུ། དེ་བཞིན་འཛམ་གླིང་ནང་ཕོ་མོ་དབྱེ་འབྱེད་ཀྱི་དཀའ་ངལ་འོག་མྱོང་བཞིན་ཡོད་པའི་བུད་མེད་དག་གི་དཀའ་སྡུག་རྣམས་ཐེར་འདོན་གྱིས། དེ་དག་སེལ་རྒྱུའི་ཐབས་ལམ་འཚོལ་རྒྱུ་སོགས་ལ་དམིགས་ནས། རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་གནང་སྲོལ་ཡོད་པ་ལྟར། འདི་ལོའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར། Press for Progress འམ། ཡར་རྒྱས་ཡོང་ཆེད་གནོན་ཞེས་པའི་འབོད་ཚིག་འོག་འཛམ་གླིང་གི་ས་ཁུལ་གང་སར་བུད་མེད་ཚོའི་ཉིན་མོ་དེ་སྲུང་བརྩི་གནང་བཞིན་ཡོད་པ་དང་། བཞུགས་སྒར་ཁུལ་དུ་ཡང་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་ཀྱང་བརྗོད་གཞི་དེ་བཟུང་སྟེ། འདྲ་མཉམ་དང་རང་དབང་སོགས་བརྡ་ལན་འདྲ་མིན་འཁོད་པའི་སྐུ་པར་སྒྲོན་རྒྱུའི་ལས་འགུལ་ཞིག་སྤེལ་བཞིན་འདུག་པས། འདིའི་སྐོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བུད་མེད་དང་ཁོར་ཡུག་ཚན་པའི་འགན་འཛིན་ཟླ་བ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ལོ་འདྲ་དམིགས་བསལ་བཞག་ན་ཨ་ནི་རྒྱལ་སྤྱིའི་བོད་ཀྱི་བུད་མེད་ཉིན་མོ་དེ་ལ་ང་ཚོ་གི་བརྗོད་གཞི་འདྲ་མ་སོང་ན་འོ་དེ་ག་རེ་ལབ་ན། Press for Progress ལབ་ནི་རེད་ར། Press ལབ་དུས་སྐབས་ལ་ང་ཚོ་ཕར་མནན་དགོས་རེད་ལབ་ཀྱི་ར། མནན་ནས་ནི་ཡར་རྒྱས་གཏང་དགོས་རེད། གོང་འཕེལ་གཏང་དགོས་རེད་ལབ་ཀྱི་ར། བུད་མེད་དེ་ཚོ་ལ། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད་གནོན་ཤུགས་འདྲ་མ་སོང་ད་ཕར་མནན་ནས་བུད་མེད་དེ་ཚོ་ལ་སེམས་ཤུགས་སྤར་ཡས་ལ་སོགས་པ་ཨ་ནི་ཡར་རྒྱས་ད་གོང་འཕེལ་གཏང་ཡས་ལ་བྱེད་དགོས་རེད་ལབ་ནས་འོ་དེ་ཐིམ་དེ་གཞི་ཟིན་མཉམ་དུ་ཨ་ནི་ད་ལྟ་ད་རོ་དེང་སང་ད་དྲ་རྒྱ་ལས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་བསྡད་ཡོད་ར། དྲ་རྒྱ་དེ་གི་བརྒྱུད་ནས་ད་མི་ཚང་མ་ལ་གནས་ཚུལ་གོ་མ་ཐུབ་ཡས་དང་ཨ་ནི་གང་འབྱོར་མ་ཐུབ་ཡས་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ང་ཚོ་གིས་ད་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ལབ་ནས་ཨེ་འདྲ་ཅིག་མིན་པ་བྱས་ར། རྒྱལ་སྤྱིའི་བོད་ཀྱི་བུད་མེད་ཉིན་མོ་དེ་ལ་བུད་མེད་ལས་དེ་བུད་མེད་དེ་ཚོ་གིས་སྤྱིར་བཏང་བྱས་པ་ན་བུད་མེད་དེ་ཚོ་གིས་བྱས་རྗེས་ག་རེ་བྱས་པ་འོ་དེ་ཚོ་ལ་སྲུང་བརྩི་བྱས་བྱས། བོད་ནང་ལོགས་ལ་བུད་མེད་དེ་ཚོ་ད་ལྟ་ག་འདྲ་བྱེད་བསྡད་ཡོད་རེད། བོད་ནང་ལ་བུད་མེད་དེ་ཚོ་རྒྱ་མི་གི་འོག་ལ་ད་མི་ཡིན་པ་ཆ་ནས་འགྲོ་བ་མིའི་ཐོབ་ཐང་ཞིག་ར་འོ་དེ་གི་ཡོད་མ་རེད་ར། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་དེ་འདྲ་གི་བརྒྱུད་ནས་ཨ་ནི་ཕ་ཡུལ་ལ་སྐུ་པར་སྐྱོན་བ་འདི་ཁ་འདྲ་ཡི་སྐད་ཚིག་འདྲ་བོ་བྲིས་དེ་འདྲ་བྱས་པ་ཡིན་པ་ན་ཨ་ནི་གཡས་གཡོན་གྱི་མི་ཚང་མ་ནང་ལོགས་ལ་འཛུལ་ཐུབ་པས་དེ་མཉམ་ཞུགས་བྱེད་ཐུབ་པས་དང་མཉམ་དུ་ཨ་ནི་ཁོ་རང་གི་སྐུ་པར་འདྲ་བོ་སྐྱོན་ཨེ་འདྲ་བྱེད་དུས་སྐབས་ལ་ཁོ་རང་གི་ངོ་དེབ་ལ་སོགས་པ་དང་དྲ་རྒྱ་འདྲ་མིན་ནང་ལོགས་ལ་བླུག་དུས་སྐབས་ལ། མི་མང་པོ་ཞིག་ལ་འབྱོར་ཐུབ་ཀྱི་རེད། འོ་དེ་འདྲས་ཀྱི་དམིགས་ཡུལ་ཅིག་འཁྱེར་ནས་ང་ཚོ་གིས་འདུག་ཟེར་ནས་སྲུང་བརྩི་ཞིག་བྱེད་དགོས་རེད། ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས། དེ་རིང་གི་ཉིན་མོ་དེ་བོད་པའི་བུད་མེད་ཚོའི་ངོས་ནས་སྲུང་བརྩི་གནང་དགོས་པའི་རྒྱུ་མཚན་སོགས་དང་འབྲེལ་བའི་གནད་དོན་ཁག་ཅིག་གི་སྐོར་ལ་བཀའ་འདྲིར་དང་ལེན་གནང་གསལ། དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་དེ་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། དེ་ལོ་ལྟར་ང་ཚོས་ཀྱི་ད་རྒྱ་ཆེ་ཆུང་ཅིག་མ་གཏོགས་སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་གི་བུད་མེད་ལ་དགོས་ཡག་དེ་ང་རང་ཚོ་བོད་པའི་བུད་མེད་ལ་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་བུད་མེད་ཡིན་པའི་གཞུག་གུ་དེ་ལ། ཤེས་པ་ཡོན་ཏན་ཡོད་པ་ཡིན་ནའི་འདྲ། མེད་པ་ཡིན་ནའི་འདྲ། དཔལ་འབྱོར་ཡོད་པ་ཡིན་ནའི་མེད་པ་ཡིན་ནའི་འདྲ། ཚང་མ་ལ་དཀའ་ངལ་ཅིག་ཡོད་རེད་སྤྱི་ཚོགས་ནང་ལ། བྱས་ཙང་ད་རེས་ང་ཚོས་ཀྱི་དེ་ཏོག་ཙམ་ཤུགས་ཆེན་པོ་དང་ང་རང་ཚོའི་བུད་མེད་དང་ད་སྐྱེས་པ་ཁྱོ་ག་ག་ཚོད་དོ་སྣང་ཡོད་མཁན་ཚོ་དེ་ཡང་རུབ་རུབ་གནང་ཐུབ་པ་ཡིན་ན། ཨ་ནི་དེ་གས་ང་རང་ཚོའི་གི་བུད་མེད་ཚོ་ག་དུས་ནས་རྒྱབ་ལོགས་ལ་བསྡད་བསྡད་དུས་ཁོ་རང་ཚོ་ལ་མར་གོ་རྟོགས་ཤུགས་ཆེ་ཙམ་ཅིག་སྤེལ་བ་ཡིན་ན་བུད་མེད་ཉིན་མོ་དེ་གལ་ཆེན་པོ་ཡིན་པ་ཅིག་ང་རང་ཚོ་ཤེས་ཡོན་ཡོད་མེད་ལ་ལྟ་ཡ་ཡོད་མ་རེད། ང་ཚོ་སྐྱབས་བཅོལ་བ་ཡིན་ནའི་ང་ཚོར་གལ་ཆེན་པོ་ཞེ་དྲག་རེད། སྒྲོལ་མ་དབྱངས་ཅན་ལགས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་རེད་བ། དཔེར་ན་ག་རེ་ག་རེ་གནང་དགོས་ཀྱི་འདུག་བས། རྣམ་པ་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལ་དགོས་འདུན་ག་རེ་ག་རེ་ཡོད་གནང་བས་འདི་ཕར་ཁ་གསལ་བོ་ཅིག་གསུང་རོགས་གནང་། རེད་རེད། དཔེར་ན་བུད་མེད་ནུས་སྟོབས་ཀྱི་འཆར་གཞི། ད་ཐུག་བར་དུ་བུད་མེད་ལྷན་ཚོགས་དེ་གི་འཇོན་ནས་མ་འཇོན་ནས་ང་ཚོ་ལ་ད་སློབ་སྦྱོང་ཡོད་མ་རེད་དེ། ང་ཚོས་སློབ་སྦྱོང་ཡོད་པ་ཞེ་པོ་དེ་འདྲ་ཚུར་གདན་འདྲེན་ཞུས་བྱས་ནས་ང་ཚོའི་བུད་མེད་དེ་གྱད་ལ་སློབ་སྦྱོང་སྤྲད་ནས། མ་འོངས་པའི་གི་ཨ་ནི་དབུ་ཁྲིད་དེ་འདྲ་ཡོང་ཡག་དང་སྤྱི་ཚོགས་ནང་ལ་ཕན་ཐོགས་པའི་གི་བུད་མེད་དེ་འདྲ་ཡོང་ན་བསམ་ནས་ང་ཚོས་ཐབས་ཤེས་བྱེད་ཡོད་རེད། ད་2017ནས་ཨ་ནི་གཞུང་རང་གི་བཀའ་ཤག་ནས་མར་སྲིད་བྱུས་ཀྱི་གཏན་ལ་ཕབ་ཡོད་གསུངས་དུས། ང་ཚོའི་བུད་མེད་ལྷན་ཚོགས་རྒྱ་ཆེན་པོ་ག་ཚོད་ཡོད་ནའི་མེད་ནའི་དུ་བ་རྩ་བ་ཉིད་ནས་སླེབས་ཡོད་མ་རེད། སྐས་འཛེག་ཁྲིད་ལ་སླེབས་ཡོད་མ་རེད། འཆར་གཞི་ནང་ལ། དཔེར་ན། བོད་པའི་གི་བུད་མེད་ཤུགས་ཆེ་ཤོས་འདི་གྱད་གཞིས་ཆགས་ཁག་ལ་ཡོད་རེད། དེའི་ནང་ལ་སློབ་སྦྱོང་ཡོད་པ་དེ་གྱད་ད་ལྟ་ང་རང་ཚོ་རྡ་རམ་ས་ལ་བར་སླེབས་པ་དང་སོབ་ཀའི་གི་སློབ་སྦྱོང་ཡོད་པའི་གི་ལས་ཀ་ཅིག་བྱེད་ཀྱི་རེད། དེ་མིན་པའི་བུད་མེད་ཞིང་ཁའི་ལས་ཀ་བྱེད་མཁན་དང་ཚོང་རྒྱག་མཁན་དང་དེ་འདྲ་ལས་ཀ་མ་ཐུབ་པ་དེ་འདྲ་མང་པོ་བསྡད་བསྡད་ཡོད་རེད། ཁོང་ཚོའི་ཐོག་ལ་ག་རེ་འཆར་གཞི་བཞེས་ཡོད་ན། རེད་བ། སྲིད་ཇུས་ག་འདྲ་བཏིང་གི་རེད། ཨང་དང་པོ་དེ། སྲིད་ཇུས་ག་འདྲ་ཅིག་མ་བཏིང་པའི་གོང་ལ་ས་གནས་དེ་གྱད་ལ་ཅིག་གཟིགས་ག་ཕེབས་བྱས་ནས་བུད་མེད་ཀྱི་གནས་སྟངས་ག་འདྲ། བུད་མེད་འདི་ལ་ལོ་རྒན་པ་འདི་ལ་མ་འོངས་པ་ལ་ག་འདྲ་རེ་ཅིག་བྱེད་འདོད་དང་མོ་རེ་གི་འཚོ་བ་སྐྱེལ་ཡ་དང་འདི་བྱས། ལོ་གཞོན་པ་གི་སེམས་པ་ཡ་འདོད་པ་ག་རེ་འདུག་བས། འདི་བསྐྲུན་བྱས་ནས་ང་ཚོ་འགྲོ་གི་རེད་མ་གཏོགས། བུད་མེད་ནུས་སྟོབས་སྤེལ་རྒྱུ་བྱས་བྱས་ནས་ལས་ཁུངས་ཅིག་ཟིན་བྱས་ནས་འདི་གི་བུད་མེད་ལ་ཕན་ཐོགས་ཡ་རྩ་བ་ནས་ཡོད་མ་རེད། གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ལ་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་པ་ཞིག་གཞུང་འབྲེལ་གྱི་གསུམ་པའི་12ཉིན་སྲུང་བརྩི་གནང་རྒྱུའི་ཐུགས་ཐག་གཅོད་ཡོད་པ་འདིའི་ཐད་དགོངས་ཚུལ་བཀའ་འདྲི་ཞུས་སྐབས། བཀའ་ཤག་ནས་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་ནའི་མེད་ནའི། ད་བཀའ་ཤག་དང་བུད་མེད་ལྷན་ཚོགས་ཀྱི་བར་ལ་ང་ཚོའི་གི་ཕར་ཚུར་བཀའ་མོལ་ཞུ་ཡ་འབོད་སྐུལ་ཞུ་ཡ་དེ་གྱད་བུད་མེད་ལྷན་ཚོགས་ངོས་ནས་ཚར་ཚར་བ་རེད། ང་ཚོས་ཀྱི་འགྱུར་བ་བཏང་རོགས་གནང་། ང་ཚོས་ཀྱི་ཡང་དུས་ཚོད་གཞན་དག་འདི་འདྲའི་ང་རང་ཚོའི་བསམ་ཚུལ་འདི་བྱས་ན་ཡག་པོ་མི་འདུག་ཞུས་ཡོད་རེད། ད་འདིའི་སྐབས་ལ་རྩ་བ་ནས་སེམས་མཐའ་མ་མཐའ་མ་འདི་ལ་ཡང་བསྐྱར་ང་ཚོས་ཀྱི་འདི་ཞུ་དུས་བཀའ་ཤག་གིས་ཐག་གཅོད་བྱས་ཚར་བ་རེད་གསུངས་ཟེར་བ། ད་མི་གཞུང་གི་མི་བཀའ་ཤག་མཐོ་པོ་འདི་གིས་ཐག་གཅོད་བྱས་ཚར་དུས་ང་ཚོ་བྱས་ས་གང་མི་འདུག་ག་ད་བྱེད་དུས་ཡིན་ན་ཡང་ང་ཚོ་བུད་མེད་ལྷན་ཚོགས་མར་རྒྱབ་བཤིག་རྒྱག་གི་མ་རེད། ང་ཚོའི་གི་བུད་མེད་དབུས་གཅིག་པོ་མ་རེད། ས་གནས་ཁག་འདི་གས་ཡོད་རེད། འདི་གས་ཀྱི་འགན་འཁྱེར་མཁན་འདི་གས་ཡོད་རེད། ཚང་མས་ཀྱི་ཐག་གཅོད་ཅིག་བྱས་ཡོད་རེད། དང་པོ་ནས་ང་ཚོ་ཡང་སྙན་ཞུ་མང་པོ་ཕུལ་ཚར་བ་རེད། གྲོས་ཚོགས་བརྒྱུད་ནས་མཐའ་མ་མཐའ་མ་དེ་བྱེད་ཐབས་མེད་ཙང་གྲོས་ཚོགས་བརྒྱུད་ནས་ཡར་ཕྱིན་པ་རེད། བྱེད་དུས་བོད་ཀྱི་བུད་མེད་ཀྱི་སྒེར་ལངས་འདིའི་སྒང་ལ་བུད་མེད་ཉིན་མོ་དེ་ད་དུང་ཡིན་ནའི་གཞུང་གིས་ད་ག་རང་བཞག་གིན་གསུངས་པ་ཡིན་ནའི་ང་ཚོ་བུད་མེད་ཉིན་མོ་དེ་ལ་ངོས་ལེན་མེད། 3 པའི་12་དེ་བོད་ཀྱི་བུད་མེད་ཀྱི་སྒེར་ལངས། ང་ཚོའི་ཆབ་སྲིད་ཀྱི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་དང་འབྲེལ་བ་ཡོད་པ་དེ་ང་ཚོས་མུ་མཐུད་ནས་ང་ཚོ་བུད་མེད་གཉིས་གསུམ་ལས་མེད་ནས་དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་རེད། འོ་དེ་ཞུ་ཡ་ཡིན། གཞི་རྩའི་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་པ་དེ་3 པའི་12་ཉིན་གཞུང་འབྲེལ་གྱི་སྲུང་བརྩི་ཞུ་རྒྱུར་ཡོངས་བསྒྲགས་གནང་བ་མ་ཟད། སྔ་ལོའི་གྲོས་ཚོགས་སུ་བོད་ཀྱི་བུད་མེད་ཉིན་མོ་དེར་འགྱུར་བ་ཡོང་བའི་འབོད་སྐུལ་རིམ་པ་ཕེབས་མིན་ལ་ལྟོས་མེད་དེར་འགྱུར་བ་གང་ཡང་གནང་རྒྱུ་མིན་པའི་ཐག་གཅོད་ཟིན་ཡོད་ཀྱང་། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོ་བོད་མིའི་སྒྲིག་འཛུགས་ངོས་ནས་བཞུགས་སྒར་དུ་བོད་ཀྱི་བུད་མེད་ཀྱི་ཉིན་མོ་དང་འབྲེལ་བའི་དམིགས་བསལ་གཞུང་འབྲེལ་གྱི་མཛད་སྒོ་སོགས་གང་ཡང་གོ་སྒྲིག་གནང་གི་མི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། བོད་མདོ་སྨད་རྔ་བ་རྨེ་རུ་མ་ཡུལ་ཚོའི་རུ་ཆེན་བཞི་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་ཁ་སང་སྤྱི་ཟླ་3 པ་གི་ཚེས་7་ཉིན་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་ཡོད་པ་གི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་སུ་བཀའ་འདྲི་ཞུས་ཡོད་པ་ཅིག་གསན་རོགས་གནང་། ཁ་སང་སྤྱི་ཟླ་3་པའི་ཚེས་7་གི་ཉིན་བོད་རྔ་བ་རྨེ་རུ་མ་རུ་ཆེན་བཞི་བའི་གནམ་མཚོ་མ་སྡེ་བ་ནས་ཡིན་པའི་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ཐོག་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་བྱས་ཤིང་། འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་རྒྱ་གར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ནས་བརྗོད་རྒྱུར། སྤྱི་ཟླ་3་པའི་ཚེས་7། ད་བོད་ནང་གི་དུས་ཚོད་བྱས་ན་ཆུ་ཚོད་3་དང་ཕྱེད་ཀ་དེ་མོ་ཟིག་གི་སྐབས་དེ། ད་ལྟ་རྔ་བ་རྫོང་ནས་སྤྱི་ལེ་25་ཡས་མས་ཅིག་གི་ས་མཚམས་ན་རྨེ་རུ་མ་ཡུལ་ཚོ་ཡོད་ནི། ད་རྨེ་རུ་མ་ཡུལ་ཚོ་རང་གི་ཐོག་ལ་ད་ལྟ་རྨེ་རུ་མ་ཡུལ་ཚོ་རང་ནས་ཡིན་བསྡད་པ་གི་ནི་རྨེ་རུ་མ་རུ་ཆེན་བཞི་བ་གི་ད་ལྟ་གནམ་མཚོ་མ་སྡེ་བ་ཟེར་རྒྱུ་དེ་གི་ནི་ད་ལྟ་ཚེ་ཁོ་ཟེར་རྒྱུ་ད་རང་ལོ་44་ཡས་མས་ཟིག་རེད། དེ་མོ་ཟིག་གི་ད་རང་ལུས་མེར་སྲེག་བཏང་ནི། ད་རྒྱ་ནག་གཞུང་གི་ད་ལྟའི་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་དུས་བྱས་ནས་ནི་ད་སྐབས་ཐོག་ད་ག་རང་ལ་འདས་གྲོངས་ཕྱིན་པའི་གནས་ཚུལ་རྩ་བ་དེ་འདྲ་ཅིག་རེད། དེ་ནས་ད་ཅིག་ད་ད་ལྟ་བར་དུ་གནས་ཚུལ་ཕྱོགས་མང་པོ་ཟིག་ནས་ཅིག་རྒྱུས་ལོན་འདྲ་བོ་བྱས་ནོ་གི་ནི་ད་ཤེས་རྟོགས་འདྲ་བོ་བྱུང་བ་ལྟར་ན། ཨ་ནི་ད་ལྟ་ཚེ་ཁོ་གི་ཕ་མིང་ལ་ཀ་དག་ཟེར་གོ་གི། དེ་ནས་ཚེ་ཁོ་གི་ཨ་མའི་མིང་ང་སྐྱིད་ལྷ་ཟེར་གོ་གི། དེ་ནས་ཁོ་རང་ཆུང་ཆུང་སྐབས་ད་ལྟ་གནམ་མཚོ་དགོན་པ་ཟེར་གོ་ནོ་ད་ལྟ་གྲུབ་མཐའ་བྱས་ན་རྙིང་མ་བ་ཟིག་རེད། དེ་མོ་རྙིང་མའི་དགོན་པ་ཟིག་དེའི་ད་ལྟ་སྡེ་བ་དེ་གི་ཐག་ཉེ་ཏག་ཏག་ན་ཡོད་ནི་རེད། རྨེ་རུ་མ་ཡུལ་ཚོ་ནས་ད་སྤྱི་ལེ་1་ག་ཡོད་ནི་མ་རེད། དེ་མོ་ཟིག་གི་ས་མཚམས་ན་དགོན་པ་དེ་ཡོད་ནི་རེད། དེའི་ནང་ན་ཆུང་ཆུང་སྐབས་གྲྭ་བ་བྱས། དེ་ནས་ད་གཞུག་གུ་ཆེན་པོ་ཆགས་ཕྱིན་ནི་གྲྭ་བ་ལོག་ནི་ད་དེང་སང་ཁྱིམ་ཐབ་བཟུང་དེ་མོ་ཅིག་སྡོད་ནི་ཟིག་རེད། དེ་ནས་ཁྱིམ་ན་བཟའ་ཟླ་དང་བུ་ཕྲུག་དེ་མོ་ཡོད་ས་རེད། ད་བཟའ་ཟླའི་མྱིང་ད་བུ་ཕྲུག་ད་དེ་ཚོ་ཆི་མོ་ཟིག་ཡོད་མེད་དེ་ཚོ་ད་ལྟ་ང་ཚོས་གསལ་བོ་འདྲ་བོ་ཤེས་མ་སོང་། ད་བརྒྱུད་ལམ་ཁག་ལ་བུ་ཕྲུག་གཉིས་ཡོད་གི་དེ་མོ་ཟེར་གོ་གི། ད་གང་ཏག་ཏག་ག་རེ་ཡིན་ན་གསལ་བོ་ཧ་གོ་མ་སོང་། དོན་དག་གཞན་པ་ཟིག་ག་ད་ཁོ་གི་ཕ་གཅིག་པ་ཡིན་ནི་གནམ་མཚོ་དགོན་པ་གི་གྲྭ་གསར་རྙིང་ཟེར་ནི་ཟིག་2008་གི་ལོ་རྒྱ་ནག་གཞུང་གི་འཛིན་བཟུང་བྱས། དེ་ནས་མནར་གཅོད་མང་པོ་བཏང་ནི། ཨ་ནི་ད་ཕལ་ཆེར་ཁོ་གསོན་པའི་རེ་བ་མེད་ནི་འདྲ་བོ་ཅིག་གི་གནས་སྐབས་དེ་ལ་ཁོ་གློད་གྲོལ་འདྲ་བོ་བཏང་དུ་བྱས་ནི་ད་ཁྱིམ་ཚང་གི་ལག་ན་ནང་མི་སི་ར་སྤྲད་བཏང་ཟིག་དེ་ནས་ད་ཆེ་ཟིག་ད་གསོན་འགྲོ་མ་ཐུབ་པ་དེ་ནས་འདས་གྲོངས་སུ་ཕྱིན་སོང་ཟིག་དེ་མོ་ཟིག་ཡོད་གི། ད་ཁོ་ཕ་གཅིག་པ་ཟིག་རེད། དེ་ནས་དེ་ནང་བཞིན་གི་ད་ལྟ་གནམ་མཚོ་དགོན་པའི་གྲྭ་དགེ་འདི་འདྲ་སྐབས་དེ་དུས་གི་དགེ་བསྐོས་ཡིན་ནི་ཨུ་རྒྱན་རྒྱ་མཚོ་ཟིག་ཡོད་གི། ད་དེ་ཡང་སྐབས་དེ་དུས་གནམ་མཚོ་དགོན་པའི་ནང་ནས་འཛིན་བཟུང་བྱས་ནི་ད་ར་ཟིག་གི། ད་དེ་བཙོན་འཇུག་ལོ་ཐག་འདྲ་བོ་བཅད་དེ་མོ་ཟིག་བྱས་ཟིག་ད་དེ་ལོ་ཐག་ག་ཚོད་ཟིག་བཅད་ཡོད་མེད་ད་ལྟ་བར་དུ་གསལ་བོ་འདྲ་བོ་ཆགས་མ་སོང་། ད་ཅིག་གནས་ཚུལ་དེ་མོ་ཟིག་རེད་ཤག་ལགས། སྤྱི་ཟླ་3་པ་ནི་བོད་རང་དབང་སྒེར་ལངས་ཀྱི་ཟླ་བ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་དམངས་ཆེན་དང་སྲིད་གྲོས་གཉིས་ཀྱི་ཚོགས་ཆེན་འཚོགས་བཞིན་པའི་སྐབས་ལ་འཁེལ་གྱི་ཡོད་པས། རྒྱ་ནག་གཞུང་གིས་ཟླ་བ་འདིའི་ནང་བོད་ནང་དུ་དམིགས་བསལ་གྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་བཞིན། ད་ལྟ་རྔ་བ་རྫོང་དང་རྨེ་རུ་མ་ཡུལ་ཚོའི་ནང་དུ་དམ་དྲག་གི་གནས་སྟངས་ཅི་འདྲ་ཡིན་མིན་གྱི་སྐོར་ལ་བཀའ་འདྲི་ཞུས་པར། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་གིས་མུ་མཐུད་ནས་འདི་ལྟར་བརྗོད་བྱུང་། ད་ད་ལྟ་རྨེ་རུ་མ་ཡུལ་ཚོ་རང་གི་ཐོག་དེ་ནང་ག་རེ་གནས་སྟངས་ག་རེ་ཡིན་མིན་དེ་གསལ་བོ་ཅིག་ཧ་གོ་གི་མི་འདུག་ལམ་ཁག་མང་པོ་ཟིག་རྒྱ་ནག་གཞུང་གི་ལག་མཐིལ་དུ་ལངས་བསྡད་ཡོད་ནོ་གི་གནས་སྟངས་དེའི་འོག་ནས་ད་སྐད་ཆ་འདྲི་རྒྱུ་སྟབས་བདེ་མོ་དེ་མོ་ཟིག་མ་རེད། དེའི་སྟབས་ཀྱིས་གསལ་བོ་ཟིག་མི་ཤེས་གི། ད་ཉི་མ་ཁ་ཤས་ཀྱི་གོང་ལ་ད་སྨོན་ལམ་ཆེན་མོ་འཚོགས་ནི་རེད། ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་པའི་སྐབས་འདྲ་ཟིག་ཡིན་ན། སྤྱི་ཡོངས་ཀྱི་ད་དགོན་པ་ཁག་གི་ནང་ལ་མཇལ་འགྲུལ་ཞིག་མང་ནི་རེད། ད་ཅིག་ཆི་ཟེར་དགོས་ནི་རེད་གོ། མི་ཚོགས་འགྲོ་ཧ་ཅང་ཕོན་ཆེན་པོ་འཛོམས་ནས་དུས་སྐབས་ཅིག་རེད། ད་དགོན་པ་ཁག་གི་ནང་ལོགས་ཡང་དམིགས་བསལ་གྱི་ཉེན་རྟོག་པ་དེ་ཚོ་ཡོང་ནས་ཅིག་དམ་དྲག་བྱས་བཞག་པ་འདྲ་བོ་དང་ཅིག་འཇིགས་སྐུལ་རེད་གོ་ནི་འདྲ་བོ་དང་དེ་མོ་གི་གནས་སྟངས་ཕལ་ཆེར་བྱུང་མེད་ནི་འདྲ་བོ་ཅིག་རེད། ཡིན་ན་ཡང་རྔ་བ་རྫོང་ཐོག་རང་ལ་དུས་སུ་ཅིག་ཡང་རྒྱུན་ལྡན་དང་མ་འདྲ་བ་གི་ཉེན་རྟོག་པ་འདྲ་བོ་དང་ད་དམག་མི་དེ་ཚོ་དུས་སུ་མང་རུ་བཏང་ནས། རྒྱུན་ལྡན་ལས་དུས་སུ་ཅིག་དམ་དྲག་གི་རྣམ་པ་འདྲ་བོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཡང་ད་ཅིག་ད་ག་རང་ས་གནས་ས་ཐོག་ནས་སོང་བསྡད་ཀྱི་འདུག་གཞན་པ་རྨེ་རུ་མ་རང་གི་ཐོག་ལ་ག་རེ་ཡིན་མིན་དེ་གསལ་བོ་ཅིག་ཤེས་ཧ་གོ་མ་སོང་། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་གི་ནང་དུ། ཕྱི་ལོ་1959ལོ་ནས་ད་ལྟའི་བར་དུ་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་དང་ཆོས་དང་རིག་གཞུང་། བོད་གངས་ཅན་ལྗོངས་ཀྱི་སྣོད་བཅུད་ཡོངས་ཀྱི་ཆེད་དུ་སྐུ་ཚེ་ཤོར་བ་དང་སྐུ་ལས་སྐྱོན་གནང་མཁན་ཡོངས་ལ་བོད་མིའི་སྒྲིག་འཛུགས་ཀྱིས་བཀའ་དྲིན་རྗེས་དྲན་གྱི་མཆོད་འབུལ་སྨོན་ལམ་རྒྱ་ཆེན་ཞིག་བཞུགས་སྒར་རྡ་རམ་ས་ལར་འཚོགས་ཡོད་པ་གི་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། བོད་ཀྱི་རྒྱལ་ས་ལྷ་སར་རྒྱ་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་སྐབས་རྨས་སྐྱོན་དང་འདས་གྲོངས་སུ་ཕྱིན་པ་ཚོའི་ཆེད་དེ་རིང་གཞུང་འབྲེལ་གྱི་མཆོད་འབུལ་ཞིག་གནང་སོང་། དེ་ཡང་དེ་རིང་ནི་སྤྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་8ཉིན། སྐབས་དེའི་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཧུའུ་ཅིན་ཏའོ་ཡིས། བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ནས་ལོ་29འཁོར་བའི་དུས་ཚིགས་འཁེལ་ཡོད་པ་ལྟར། ལོ་ལྟར་བཞིན་དེ་རིང་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཞི་རྒོལ་ནང་བོད་བསྟན་སྲིད་ཆེད་འདས་གྲོངས་སུ་ཕྱིན་པའི་བོད་མི་རྣམས་དང་། ད་ལྟ་ཡང་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱོང་བཞིན་ཡོད་པ་ཚོའི་ཆེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་ཆོས་རིག་ལས་ཁུངས་ཀྱི་མགྲིན་ཚབ་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། ལོ་ལྟར་ང་ཚོས་སྤྱི་ཟླ་3པའི་ཚེས་8ཉིན་མོ་འདི་མཆོད་འབུལ་ཞིག་གོ་སྒྲིག་གནང་གི་ཡོད་གཞུང་འབྲེལ་ཐོག་ནས། འདི་གཙོ་བོ་དེ་འདྲ་87ནས་89བར་ལ་བོད་དབུས་ཕྱོགས་ལ་ལྷག་པར་དུ་ལྷ་ས་ཁུལ་ལ་ཞི་རྒོལ་ཆེན་པོ་ཞིག་བྱུང་། དེ་རྗེས་ལ་རིམ་པ་ད་87 88 89བཅས་རིམ་པ་བྱས་ཞི་རྒོལ་མང་པོ་བྱུང་བའི་ཁྲོད་ནས། རྗེས་ལ་89ལོ་གི་སྤྱི་ཟླ་3པའི་ཏ་རིག་8ཉིན་མོ་དེ་ལ། བོད་ཀྱི་ལྷ་ས་ལ་རྒྱ་དམར་སྲིད་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ནས། འདིའི་སྐབས་ལ་བོད་པ་མང་པོ་དམར་བསད་བྱུང་ཡ་དང་། ཨ་ནི་ཅིག་བཙོན་འཇུག་མནར་གཅོད་བྱུང་ཡ་མང་པོ་ཅིག་དཀའ་སྡུག་མང་པོ་ཅིག་བྱུང་ར། དཀའ་སྤྱད་ཚད་མེད་མྱོང་བ་འདི་གི་དྲན་རྟེན་དུ་ང་ཚོས་མཆོད་འབུལ་ད་ད་ལྟ་བར་དུ་ཚོགས་བྱས་པ་བཞིན་ལོ་20ལྷག་ཙམ་ཞིག་འགྲོ་གི་རེད། རྟག་པར་ཚོགས་བསྡད་པ་འདི་རང་རེད་ལ། སྤྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་5ནས་8བར། བོད་ཀྱི་རྒྱལ་ས་ལྷ་སར་བོད་མི་སེར་སྐྱ་སྟོང་ཕྲག་བརྒལ་བས་ལོ་སྔོན་མ་དེའི་ཚེས་5ཉིན་ལྷ་སའི་སྨོན་ལམ་ཆེན་མོ་འཚོགས་པའི་སྐབས་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་དེ་བོད་མིའི་ཞི་རྒོལ་ལ་དྲན་གསོ་དང་། སླར་ཡང་ངོ་རྒོལ་གནང་ཡོད་པ་དེར། རྒྱ་ནག་གཞུང་གིས་དམག་མི་2000ལྷག་བཏང་སྟེ། བོད་མི་ཞི་རྒོལ་བའི་ཁྲོད་དྲག་གནོན་ཤུགས་ཆེ་བྱས་ཡོད་པ་ལྟར། སྐབས་དེར་ལྷ་སའི་བར་སྐོར་ནང་དུ་ཉིན་གསུམ་གྱི་ཞི་རྒོལ་དེ་དང་། དྲག་པོའི་ཁྲིམས་གཞི་བསྡམས་པའི་སྐབས་ཀྱི་གནས་སྟངས་ཆ་ཚང་ད་ལྟ་ཡང་ཁ་གསལ་དྲན་གསོ་ཐུབ་མཁན་རྒན་བློ་བཟང་ཡེ་ཤེས་ལགས་སུ་སྔ་ལོ་བཅར་འདྲི་ཞིག་ཞུས་སྐབས། ཁོང་གིས་ལོ་དེ་ནི་བོད་མི་ཚོར་བསམ་ཡུལ་ལས་འདས་པའི་སྡུག་སྦྱོང་མྱོང་བའི་ལོ་ཞིག་ཆགས་ཡོད་རེད་ཅེས་གསུངས་པ་དང་ཆབས་ཅིག་འདིའི་སྐབས་སུ་གང་གཟིགས་པ་རྣམས་ངོ་སྤྲོད་གནང་གསལ། 89ལོ་ལ་ཨ་ནི་ལྷ་ས་ལ་ཟིང་འཁྲུག་ལངས་དུས་ལ་ང་ལྷ་ས་ལ་ཡོད། ཨ་ནི་ལྷ་ས་འདི་ཨ་ནི་དང་པོ་ཟིང་འཁྲུག་དང་པོ་ཉིད་ལངས་དུས་ལ་ཨ་ནི་ལྷ་ས་ལ་ད་གྲོང་ཁོ་ཅིག་མོ་ཊ་མི་ཊ་གཏོང་བ་དེ་འདྲ་ཅིག་དེ་ཅིག་ཐེངས་མ་གཉིས་པ་ཉིན་པོ་དེ་ལ་ཨ་ནི་མཚན་ནས་ཆུ་ཚོད་9དང་ཕྱེད་ཀ་ལ་ཨ་ནི་ཕར་འགྲོ་མཁན་སུ་ཡིན་ན་ཨ་ནི་ལྷ་ས་ཕར་འཐེན་ཚར་བ་ཅིག་ཚུར་ཡོང་མཁན་ཡིན་ན་ད་དམ་དྲག་ཡིན་ན་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་ལབ། ཨ་ནི་དེ་འདྲ་ཅིག་ཆུ་ཚོད་9པ་ནས་བྱས་ནས་ཨ་ནི་བར་སྐོར་དང་ལྷ་ས་ཡོངས་རྫོགས་གླིང་དེ་ཐམས་ཅད་དེ་དམག་མི་གིས་བཀང་ནས་ཨ་ནི་ཁོ་ཞོ་བོ་གྲྭ་ས་རེད། ཀ་ལིང་སྒོ་བཞི་རེད། དེ་ནས་དེ་ཚོ་ཁང་པ་གསར་པ་ཀ་ཡི་རྒྱལ་སྒོ་རེད། དེ་ཚོ་ཚང་མ་དེ་དམག་མི་གིས་བཀང་ནས་ཨ་ནི་ད་ཉི་མ་གསུམ་གྱི་རིང་ལ་མི་གཅིག་ནས་ནི་ཕར་ཚུར་གཅིག་འགྲོ་ཡ་མ་ཤོར་ལས་དེ་འདྲ་ཟེར་ནས་སྤུ་གུ་སློབ་གྲྭ་ཕར་གཏོང་ཡིན་ཟེར་ཨ་ནི་ཕ་མ་གི་ལག་པ་ནང་ལ་སྤུ་གུ་དེ་ཚུར་འཕྲོག་ནས་ཕ་མ་མེ་མདའ་གིས་ཚུར་འབུད་རྒྱག་བྱས་ནས་ཨ་ནི་ཐམས་ཅད་དེ་ཨ་ནི་ཕར་ཚུར་འགྲོ་ཡ་སྐྱེ་མེད་ལས་བཟོས། ཨ་ནི་ད་ནི་ད་ལྟ་ང་ཚོ་དེ་བྱེད་དུས་ལ་བར་སྐོར་ཕེ་ཊོ་སོ་ནང་ལོགས་ལ་ཨ་ནི་ངའི་མིག་གིས་མཐོང་ས་དེ་ལ་ཨ་ནི་མཚན་ནས་ཆུ་ཚོད་ཕལ་ཆེར་8པ་9པ་ཚེ་ག་ནས་ ཨ་ནི་མོ་ཊ་དཀར་པོ་ཅིག་སླེབས་ནས་དེ་ནང་ལ་ཨ་ནི་མི་ཤི་ཡོད་རུང་མེད་རུང་ཨ་ནི་ཚང་མ་ཐམས་ཅད་རོ་ནང་ལྟར་གི་ཨ་ནི་ཕར་ཁོ་དེ་ལ་པེ་ཊོ་སི་ནང་ལོགས་ནས་ཨ་ནི་མོ་ཊ་དཀར་པོ་དེ་ནང་ལོགས་ནས་ཨ་ནི་ཚང་མ་ཐམས་ཅད་དེ་ཕར་ཁོ་ཕྱིན། དེ་ནང་ལ་ཁ་ཤས་ལྷག་ཡིན་ན་བུ་གཅིག་དང་བུ་མོ་གཅིག་ཟེར་དེ་ངས་མིག་གིས་མཐོང་མ་ཟེར། དེ་ཡིན་ན་ཨ་ནི་དེ་གཉིས་ཀྱི་དང་པོ་དེ་ལ་སྐད་ཅིག་དེ་སྐད་ཤུགས་ཆེ་དྲགས་ཡིན་ན་སྐད་ཕར་རེ་ཕར་རེ་ཕར་ཅན་དེ་ཚོ་ཚང་མ་ཐམས་ཅད་དེ་དེ་འདྲ་ཟེར། ཨ་ནི་ད་དེ་དམ་དྲག་ཅིག་དམ་དྲག་ཅན་ཨ་ནི་ད་ཉི་མ་15་གི་ནང་ཚུད་དེ་ལ་ཨ་ནི་ཕར་འགྲོ་ཡ་དེ་ཚང་མ་ཐམས་འགྲོ་ཚར་བ་ཅིག་མི་དེ་མེད་ན། རྐང་གཅིག་ཕར་འགྲོ་ཚུར་འགྲོ་ཨ་ནི་གཏོང་ཡ་གཅིག་གི་མེད། ཨ་ནི་དེ་ཡོད་མི་དེ་ཚོ་ལྷ་ས་ལ་ཨ་ནི་ཧྲི་པི་དེ་མེད་པ་ཡིན་ན་མི་རྐང་གཅིག་ཨ་ནི་བསྡད་ཆོག་གི་མ་རེད་ཟེར། ཨ་ནི་དེ་ག་སེ་ན་མི་ཆུ་ཚོད་འགྲོ་མ་སོང་ཚང་མ་ཐམས་ཅད་གཙང་མ་བཟོ་ཉག་ཡིན་ཟེར་ནས་ཨ་ནི་ལྷ་ས་གླིང་དེ་ལ་ཨ་ནི་ཐམས་ཅད་དམག་མི་གི་ཨ་ནི་དྲ་གནས་ཀྱི་ནི་ལོ་གཅིག་ཧྲིལ་པོ་དེ་གདན་ས་གསུམ་གྱི་གཙོ་བོ་བྱས་པའི་བར་སྐོར་རྣམས་དང་བཅས་པའི་ཐམས་ཅད་གུ་བརྒྱབ་ནས་ཨ་ནི་ཚང་མ་ཐམས་ཅད་ཁང་དེ་ནས་ཨ་ནི་ལོ་གཅིག་ཧྲིལ་ཧྲ་བ་དེ་ཨ་ནི་ལོ་གཅིག་ཧྲིལ་ལི་ལི་དེ་ཨ་ནི་དམ་དྲག་དེ་འདྲ་བྱས་ཡོད་རེད་ཟེར། དེ་རིང་གི་མཆོད་འབུལ་སྨོན་ལམ་དེར་དཔལ་ལྡན་རྣམ་རྒྱལ་གྲྭ་ཚང་གི་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་དང་སྦྲགས། བཞུགས་སྒར་གཡས་གཡོན་དགོན་སྡེ་ཁག་གི་དགེ་བཙུན་རྣམ་པ། སྲིད་སྐྱོང་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལས་བྱེད། མི་མང་བཅས་བོད་མི་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་འདུག་པ་དང་། སྐབས་དེར་རྣམ་གྲྭ་དགེ་བསྐོས་མཆོག་ནས་སྐྱབས་ཐོ་སྙན་སྒྲོན་གནང་གསལ། ལྷག་པར་དུ་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་སྣོད་བཅུད་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་། ད་བར་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་སེམས་ཅན་ཚེ་ལས་འདས་པ་རྣམས་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་སྒྲིབ་མ་ལུས་བྱང་ཞིང་དག་ནས་སྔོན་དུས་བསྟན་རྩ་རིམ་བརྒྱུད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གིས་དབུས་ད་ལྟ་རྒྱའི་བཙོན་ཁང་དང་མནར་གཅོད་འོག་དཀའ་སྡུག་ཚད་མེད་མྱོང་བཞིན་པ་རྣམས་གང་མྱུར་བཙོན་གྲོལ་ཐོབ་པ། གཉིས་སྨན་དབུ་མའི་ལམ་གྱི་ཐབས་བྱུས་ཐོག་ནས་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་བཅས་ལ་དམིགས་ཏེ། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་སྟེང་། སྤྱི་ལོ་1989་ལོར་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་སྐབས། འཛམ་གླིང་གི་གནོན་ཤུགས་ལ་བརྟེན་ནས་བོད་ནང་དྲག་པོའི་ཁྲིམས་གཞི་དེ་ལོ་གཅིག་ལྷག་གི་རྗེས་མཚམས་འཇོག་བྱས་ཡོད་ཀྱང་། བོད་ནང་རྒྱལ་སྤྱིའི་དཔོན་རིགས་དང་གསར་འགོད་པ། དེ་བཞིན་ཡུལ་སྐོར་བ་བཅས་ལོ་གཉིས་ལྷག་གི་རིང་ཆེད་གཏོང་བྱས་མེད་པ་མ་ཟད། དུས་ཡུན་དེའི་རིང་བོད་མི་སྟོང་ཕྲག་ཁ་ཤས་ཀྱི་ཚེ་སྲོག་ཤོར་ཡོད་པ་རེད། གཞི་རྩའི་བོད་ཀྱི་རྒྱལ་ས་ལྷ་སར་སྤྱི་ལོ་1987་ལོའི་སྤྱི་ཟླ་9་པ་10་པ་དང་། དེ་བཞིན་སྤྱི་ལོ་1988་དང་89་ལོའི་སྤྱི་ཟླ་3་པ་བཅས་སུ་མི་མང་གི་ཞི་རྒོལ་ཆེན་མོ་བྱུང་བ་དེ་ནི། སྤྱི་ལོ་1959་ནས་བཟུང་བོད་མིས་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པ་ཆེ་ཤོས་ཀྱི་དུས་ཚིགས་ཆགས་ཡོད་པ་དང་། སྤྱི་ལོ་2008་ལོར་ལྷ་ས་ནས་འགོ་འཛུགས་ཀྱིས་བོད་ཆོལ་གསུམ་ཡོངས་ལ་གཅིག་མཇུག་གཉིས་མཐུད་ཀྱི་ཞི་རྒོལ་དང་རང་ལུས་མེར་སྲེག་བྱུང་བ་དག་ནི། དུས་དེ་ནས་ད་བར་གྱི་ཞི་རྒོལ་ཆེ་ཤོས་ཀྱི་དུས་ཚིགས་སུ་ངོས་འཛིན་ཡང་ཞུ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དེ་རིང་གི་ཨེ་ཤ་ཡའི་མངའ་ཁུལ་གྱི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཞིག་སྙན་སྒྲོན་ཞུ་གནང་གི་རེད། འབར་མའི་གནད་ཡོད་ནང་པའི་དགེ་སློང་ཞིག་གིས་ཡུལ་དེའི་ནང་པའི་མི་རིགས་ཀྱི་ལས་འགུལ་སྤེལ་མཁན་གནད་ཡོད་མི་སྣ་བི་རེ་ཡ་ཟེར་བ་དེར་སྐྱོན་བརྗོད་བྱས་པ་དེ་ཡིས་འབར་མའི་སྤྱི་ཚོགས་དུམ་བུར་སོང་བ་དང་། ནང་པའི་མི་རིགས་ཀྱི་ཞེན་ཁོག་ཅན་གྱི་འབར་མའི་ནང་པར་མིང་ཆད་བཟོ་བཞིན་པ་དེ་སྐྱོབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། འབར་མའི་ནང་ཕྱི་ལོ་2011་ལོར་མང་གཙོའི་བཅོས་བསྒྱུར་བྱུང་རྗེས། མི་རིགས་ཞེན་ཁོག་ཅན་གྱི་ནང་པ་ཚོས་ཁ་ཆེའི་མི་རིགས་ཚོ་གྲངས་མང་ནང་པའི་མི་རིགས་ལ་ཉེན་ཁ་བཟོ་མཁན་ཡིན་ལུགས་བཤད་ནས། རྒྱལ་ཁབ་ཀྱི་ཆབ་སྲིད་ལ་འཁྲུག་ལོང་བཏང་ཡོད་པ་དང་། ཉེ་བའི་ཟླ་བ་འགའ་ཤས་ནང་དབང་ཤུགས་ཆེ་བའི་ནང་པའི་གྲྭ་པ་དང་སྐྱ་བོ་བཅས་ཀྱིས་རི་ཀིན་ཞིང་ཆེན་གྱི་ཁ་ཆེའི་མི་རིགས་ཚོར་དྲག་གནོན་བྱ་རྒྱུར་དྲག་པོའི་མི་སྣ་ཚོར་རྒྱབ་སྐྱོར་བྱས་ཡོད་པ་རེད། ཟླ་བ་སྔོན་མའི་ནང་མིན་ཐུ་ན་ཞེས་པའི་གུས་བཀུར་ཆེ་བའི་ནང་པའི་དགེ་སློང་དེ་ཡིས་རེང་གུན་ནང་གསར་འགོད་ལྷན་ཚོགས་བྱས་ཏེ། དགོན་པའི་ལས་སྣེ་ཚོས་ཝི་ར་ཏུའི་ཁོང་ཁྲོ་སློང་གཞིའི་ཆོས་བཤད་བྱེད་ཀྱི་ཡོད་པ་དེ་ལོ་གཅིག་རིང་བཀག་འགོག་བྱས་ནས། དགེ་འདུན་པ་ཚོས་དགེ་སློང་དེ་དང་འབྲེལ་བ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཝི་ར་ཏུ་ལ་ལ་རྒྱབ་སྐྱོར་བྱེད་མཁན་ཚོས་དགག་བྱ་བྱས་རྗེས། འབར་མའི་གནད་ཡོད་ཆོས་པ་དེ་ཡིས་གསར་འགོད་ལྷན་ཚོགས་དེ་འབར་མའི་གསར་འགོད་ལྷན་ཚོགས་ཀྱི་ལས་ཁུངས་ནས་དགོན་པར་གནས་སྤོ་བྱེད་དགོས་བྱུང་འདུག་པ་དང་། འབར་མའི་ནང་པའི་དགེ་འདུན་པ་ཚོས་ནང་ཁུལ་འཁྲུག་འཛིང་བྱེད་མི་ཆོག་པའི་གོམས་སྲོལ་ཡོད་པ་དང་། ནང་པའི་མི་རིགས་ལ་ཞེན་ཁོག་ཅན་གྱི་ཤོག་ཁག་ལ་ཁྲིམས་གཏུག་དང་འཇིགས་སྐུལ་ལ་གདོང་ལེན་བྱེད་དགོས་གྱུར་ཡོད་པ་རེད། མིན་ཐུ་ན་ཞེས་པའི་ནང་པའི་དགེ་སློང་དེ་ཕྱི་ལོ་2007་ལོར་དགེ་འདུན་པའི་གསར་བརྗེའི་ལས་འགུལ་ཞེས་པའི་ནང་ནང་པའི་དགེ་སློང་ཚོས་འབར་མའི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་གྱི་འགོ་ཁྲིད་གནང་ཡོད་པ་དང་། དགེ་སློང་དེ་ལོ་མང་རིང་ཐའི་ལེན་ནང་བཙན་བྱོལ་དུ་སོང་རྗེས། སླར་ཡང་འབར་མའི་ནང་ཕྱིར་ལོག་བྱས་ཏེ། ཚང་མས་གུས་བཀུར་བྱེད་ཡུལ་ཞིག་ལ་གྱུར་ཡོད་པ་རེད། ཨབ་གྷ་ནི་སི་ཐན་ནང་ ཨ་རིའི་མཁའ་ཐོག་ནས་གཏོར་རྒོལ་བྱས་པའི་སྲིད་པའི་ནང་པ་ཀི་སི་ཐན་གྱི་ཏཱ་ལི་བན་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་གཉེར་བའི་རང་སྲོག་བཅད་དེ་འབར་རྫས་ཀྱི་གཏོར་རྒོལ་བྱེད་མཁན་ལ་སྦྱོང་བརྡར་སྤྲོད་ས་ཅིག་མེད་པ་བཟོས་ཏེ། ཉུང་མཐར་དྲག་སྤྱོད་པ་20་ལྷག་ཙམ་ཞིག་བསད་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། ཨབ་གྷ་ནི་སི་ཐན་གྱི་ཉེན་རྟོག་པས་གནས་ཚུལ་དེ་བདེན་པ་ཡིན་སྐོར་འགྲེལ་བརྗོད་བྱས་འདུག་པ་མ་ཟད། པ་ཀི་སི་ཐན་དང་ས་འབྲེལ་ཡིན་པའི་ཀུ་ནཱལ་ཞིང་ཆེན་ནང་མཁའ་ཐོག་ནས་གཏོར་རྒོལ་དེ་བྱུང་ནས་ཉིན་གཅིག་སོང་རྗེས། རེས་གཟའ་ཕུར་བུའི་ཉིན་གཏོར་རྒོལ་དེའི་སྐོར་ལ་ཞིབ་ཕྲའི་གནས་ཚུལ་ཕྱིར་བསྒྲགས་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བྱང་ཀོ་རི་ཡ་གི་གཞུང་གིས་ཨ་མི་རི་ཀ་ལ་ཐད་ཀར་གྲོས་མོལ་བྱས་པ་ལ། ཀིམ་ཇོང་ཨུན་གྱི་སྲིང་མོ་ཀིམ་ཡོང་ཇུང་ཨ་མི་རི་ཀར་གཏོང་སྲིད་པ་དང་། ཉེ་ཆར་ཀིམ་ཡོང་ཇུང་ལྷོ་ཀོ་རི་ཡར་འཚོགས་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་ཕིག་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་ཞུགས་ནས། ལྷོ་བྱང་ཀོ་རི་ཡ་གི་འབྲེལ་བ་བཟང་ཕྱོགས་སུ་འགྱུར་ཐུབ་ཡོད་པ་གི་སྐོར། རྒྱལ་སྤྱིའི་གསར་འཕྲིན་ཁག་ལ་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གི་རེད། བདུན་ཕྲག་འདིའི་འགོ་སྟོད་དུ་ལྷོ་ཀོ་རི་ཡའི་མཐོ་རིམ་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་པ་དང་། ད་ལྟ་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པའི་འགོ་ཁྲིད་ཆུང་ཝེ་ཡུང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ནས་ཨ་མི་རི་ཁའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོ་ཐུག་འཕྲད་གྲོས་མོལ་བྱས་ཏེ། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་གྲོས་མོལ་ཅི་ཞིག་བྱས་ཡོད་མེད། ལྷོ་བྱང་ཀོ་རི་ཡའི་འབྲེལ་བ་ཡར་རྒྱས་གཏོང་ཐུབ་པའི་གོ་སྐབས་ཅི་ཙམ་ཡོད་མེད་རྣམས་ཨ་རིའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་མའིག་མ་སི་ཊར་ལ་ནང་མོལ་གྱི་ཚུལ་དུ་འགྲེལ་བཤད་རྒྱག་འཆར་ཡོད་པ་དང་། ཁིམ་ཇོང་ཨུན་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་ལ་བརྡ་འཕྲིན་ཞིག་བསྐུར་ནས་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་དགོས་པའི་གྲོས་གཞི་བཏོན་བྱུང་། ལྷོ་ཀོ་རི་ཡའི་སྐུ་ཚབ་ཚོས་ཁིམ་ཇོང་ཨུན་གྱི་བརྡ་འཕྲིན་དེ་གསར་འགོད་པ་ཚོར་གསལ་བསྒྲགས་བྱས་མེད་པ་རེད། ཆུང་ཝེ་ཡུང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ང་ཚོས་ཨ་མི་རི་ཁར་ཐད་ཀར་གྲོས་མོལ་བྱ་དགོས་ཚེ། ཨ་མི་རི་ཁས་སྔོན་འགྲོའི་ཆ་རྐྱེན་ཁག་ཅིག་སྒྲུབ་དགོས་ཞེས་ནན་བརྗོད་བྱས་པའི་བརྡ་འཕྲིན་དེ་ཨ་མི་རི་ཁའི་གཞུང་ལ་འཕྲོད་དུ་འཇུག་རྒྱུ་དང་། གལ་སྲིད་བྱང་ཀོ་རི་ཡ་དང་ཨ་མི་རི་ཁས་ཐད་ཀར་གྲོས་མོལ་བྱས་ན། ཁིམ་ཇོང་ཨུན་གྱིས་རང་གི་སྲིང་མོ་ཁིམ་ཡོ་ཇུང་ཨ་མི་རི་ཁར་གྲོས་མོལ་བྱེད་དུ་གཏོང་སྲིད། ཁིམ་ཇོང་ཨུན་གྱིས་རང་གི་སྲིང་མོ་ལྷོ་ཀོ་རི་ཡར་བཏང་ནས་བག་ཆགས་བཟང་པོ་ཞིག་འཇོག་ཐུབ་ཡོད་པས། ཁིམ་ཇོང་ཨུན་གྱིས་རང་གི་སྲིང་མོ་ཁིམ་ཡོ་ཇུང་ཨ་མི་རི་ཁར་གྲོས་མོལ་བྱེད་དུ་གཏོང་མི་སྲིད་པ་ཞིག་མིན། ད་ལྟ་བྱང་ཀོ་རི་ཡར་ལག་ཆ་ནུས་ཤུགས་ལྡན་པ་ཞིག་ཡོད་པ་ནི་ཁིམ་ཡོ་ཇུང་རེད་ཅེས་སྲིད་དོན་ཉམས་ཞིབ་པ་ཚོས་གླེང་སློང་བྱེད་ཀྱི་ཡོད་པ་མ་ཟད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་བྱང་ཀོ་རི་ཡར་ཞི་བའི་གྲོས་མོལ་བྱ་ཐུབ་ན་ཧ་ཅང་ཡག་པོ་རེད། ཡིན་ནའང་ཨ་མི་རི་ཁ་ཞི་བའི་གྲོས་མོལ་དང་དམག་འཁྲུག་གི་ཕྱོགས་བཅས་ཕྱོགས་ཁག་གང་དུ་ཡིན་རུང་འགྲོ་མི་སྲིད་པ་ཞིག་མིན་ཞེས་ནན་བརྗོད་བྱས་པ་དང་། ལྷོ་ཀོ་རི་ཡའི་མཐོ་རིམ་སྐུ་ཚབ་ཆུང་ཝེ་ཡུང་གི་མཉམ་དུ་ལྷོ་ཀོ་རི་ཡའི་རྒྱལ་ཡོངས་གསང་བའི་ལས་ཁང་གི་འགོ་ཁྲིད་སུང་ཧོ་ཡང་ཝ་ཤིང་ཏོན་ལ་ཕེབས་ཏེ། ཁོང་གིས་ཨ་རིའི་དབུས་གསང་བའི་ལས་ཁང་གི་འགན་འཛིན་མའིག་ཕོམ་ཕེ་ལ་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ཨ་མི་རི་ཁས་བྱང་ཀོ་རི་ཡར་དམག་འཁྲུག་རྒྱག་རྒྱུ་མིན་པའི་ཁས་ལེན་བྱས་པའམ། ཡང་ན་བྱང་ཀོ་རི་ཡའི་བདེ་འཇགས་ལ་འགན་ལེན་བྱས་ན་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་ཆོག་ཅེས་བཤད་ཡོད་པའི་གནས་ཚུལ་ཐོན་པ་དང་། ཟླ་བ་སྔོན་མ་ལྷོ་ཀོ་རི་ཡར་འཚོགས་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོ་ཇུང་མཉམ་ཞུགས་བྱས་ཏེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་བྱས་པ་དང་། ཁིམ་ཡོ་ཇུང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡར་འཚམས་འདྲིར་ཕེབས་དགོས་པའི་མགྲོན་འབོད་བྱས་ནས་བཟུང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་དམག་འཁྲུག་རྒྱག་གྲབས་ཡོད་པའི་གནས་སྟངས་དེ་ཉིད་ཞི་འཇམ་དུ་སོང་བ་དང་། ཟླ་བ་རྗེས་མ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་ཐུག་འཕྲད་བྱ་འཆར་ཡོད་པའང་ཁིམ་ཡོ་ཇུང་གི་འབད་བརྩོན་ལ་ཐུག་ཡོད། ཁིམ་ཡོ་ཇུང་ལྷོ་ཀོ་རི་ཡའི་ཕིན་ཁྲང་ས་གནས་སུ་འཚོགས་པའི་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གྱི་སྒོ་འབྱེད་མཛད་སྒོར་ཞུགས་པའི་རྗེས་སུ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡར་རྡུལ་ཕྲན་མཚོན་ཆ་དང་། མེ་ཤུགས་འཕུར་མདེལ་བརྒྱབ་ནས་ཐལ་བའི་རྡུལ་དུ་བརླག་རྒྱུའི་སྡིགས་ར་བསྐུལ་རྒྱུ་མེད་པར་གྱུར་ཡོད། དེར་བརྟེན་ཨ་མི་རི་ཁའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་བྱང་ཀོ་རི་ཡར་དམག་འཁྲུག་རྒྱག་རྒྱུའི་སྡིགས་ར་བསྐུལ་རྒྱུ་ཤུགས་ཆུང་དུ་བཏང་ཡོད་པ་དང་། གཟའ་འཁོར་འདིར་ལྷོ་བྱང་ཀོ་རི་ཡའི་གཞུང་གིས་ཞི་བའི་གྲོས་མོལ་གྱི་ལམ་ཡིག་དོན་ཚན་དྲུག་གཏན་ལ་ཕབ་ནས་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་དགོས་པའི་གྲོས་མཐུན་བྱུང་ཡོད་པ་རེད། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་གཟའ་འཁོར་རེ་རེ་གི་ནང་གི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་དེ་པད་མ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་གནང་བཞིན་པ་དང་། དེ་རིང་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་ནང་དུ་རྒྱལ་ས་ཝ་ཤིང་ཊོན་དུ་བོད་དོན་ཞུ་གཏུག་གནང་བའི་སྐོར་ལ་གཞོན་སྐྱེས་ཁག་ཅིག་ལ་བཀའ་འདྲི་ཞུས་ཡོད་པ་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བཅས་ནི་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་ད་གཟའ་འཁོར་འདིའི་འགོ་སྟོད་དུ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་ཐོག་ནས་ཉིན་གྲངས་གཉིས་ཀྱི་རིང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོར་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། བྱས་ཙང་དེའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་མཁན་མགྲོན་འབོད་ཞུ་བའི་སྐུ་མགྲོན་དེ་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་བོད་རང་བཙན་ཆེད་སློབ་ཕྲུག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཡིན། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་ལགས། ཐུགས་རྗེ་གནང་། རྡོ་རྗེ་ལགས། ད་སྤྱི་ཟླ་3་པ་འདི་གི་ད་ཚེས་4་ཉིན་མོ་འདི་ད་སྔ་དྲོའི་གི་ཅིག་དེ་བ་སྦྱོང་བརྡར་བྱས། དེ་ནས་ཚེས་5་དང་6་ཉི་མ་གཉིས་ཀྱི་རིང་ལ་ཡ་ད་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་དེ་རྒྱལ་ས་ཝ་ཤིང་ཊོན་ནང་སྤེལ་གནང་བ་རེད། བྱས་ཙང་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་ད་བོད་མི་ཨ་མི་རི་ཀའི་ས་ཆ་ག་ས་ག་ནས་ཕེབས་པ་100་ལྷག་ཙམ་ཞིག་འདུག་དེའི་ནང་ལ་ང་རང་ཚོ་ཕེབས་བྱས་ནས་ཡོད་རེད། བྱས་ཙང་རྣམ་པ་ཚོས་ཀྱི་ད་ལོའི་ཞུ་སྐུལ་གྱི་ཉིན་མོ་དེ་ཚོ་ད་ཉི་མ་གཉིས་ནང་ལ་ག་རེ་ག་རེ་གནང་པའི་དེ་གས་དེ་ཡ་ག་ལ་གང་འཚམ་ཅིག་ང་ཚོ་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་གི་ཡིན། ལགས་འོང་། ད་ད་ལོའི་གི་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ད་ང་ཚོའི་གི་གྲོས་ཚོགས་འཐུས་མི་ཨ་རི་གི་གྲོས་ཚོགས་གོང་འོག་འཐུས་མི་ཐུག་པ་སྐབས་སུ་ལ་གཙོ་བོ་ང་རང་ཚོའི་གི་ཞུ་གཏུག་བྱེད་ཡས་དོན་ཚན་བཞི་ཆགས་བསྡད་ཀྱི་འདུག་དང་པོ་འདི་ད་ད་ལྟ་དབྱིན་སྐད་ཐོག་ལ་reciprocal access to Tibet ལབ་ཡོད་རེད་བ། ད་འདི་ད་ལྟ་དེ་གི་གྲོས་ཚོགས་ད་ཡ་ཅིག་གྲོས་འཆར་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་འཆར་འདི་གི་ད་ཨང་གྲངས་འདི་1872། ད་འདི་ག་རེ་ཞུ་དགོས་རེད་ཟེར་བ་ན། ད་ལྟ་བོད་ནང་ལོགས་ལ་དམ་དྲག་ཆེན་པོ་ཞེ་དྲག་རེད། ཕྱི་ལོགས་ནས་ད་ཡུལ་སྐོར་སྤྲོ་འཆམ་པ་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་དཔོན་རིགས་ཁག་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཡང་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་ལ་ནང་ལོགས་ལ་ལྟ་སྐོར་འགྲོ་ཡའི་ཆེད་དུ་གཟིགས་སྐོར་ཆེད་དུ་ཅིག་རེ་སྐུལ་རབ་དང་རིམ་པ་ཞུས་པ་དེ་ཡིན་ན་ཁོ་རང་ཚོ་གི་ཆོག་མཆན་བཏང་གི་ཡོད་མ་རེད། ཡིན་ན་ཡང་ད་ཨ་མི་རི་ཀ་འདྲ་བོ་ཆ་བཞག་པ་ཡིན་ན། རྒྱལ་ཁབ་དམངས་གཙོའི་གི་རང་དབང་གི་རྒྱལ་ཁབ་ཅིག་ཡིན་དུས་ཕྱི་ལོགས་ནས་ད་རྒྱ་ནག་ནས་རེད། འཛམ་བུ་གླིང་ནས་ད་མི་ཡོང་བ་སྐབས་སུ་སློབ་ཕྲུག་རེད། སློབ་སྦྱོང་བྱེད་མཁན་རེད། ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཡར་སླེབས་ཐུབ་ཀྱི་ཡོད་རེད་བ། ཡིན་ནའི་དེའི་གི་གཅིག་མཚུངས་ཀྱི་ཐོབ་ཐང་དེ་ཨ་རི་གི་མི་སེར་ལ་དགོས་ཡོད་རེད། དེ་སོང་ཙང་ད་འདིའི་ཐོབ་ཐང་དེ་རག་གི་མེད་དུས་ད་ལྟ་གྲོས་འཆར་འདིའི་འོག་ལ་ད་འདི་ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་གྲོས་ཚོགས་འཐུས་མི་144་གི་ད་ལྟ་རྒྱབ་སྐྱོར་ཐོབ་ཡོད་རེད། ད་རིང་ང་ཚོ་གྲོས་འཆར་འདིའི་བརྒྱུད་ནས་འདི་གང་མང་མང་རྒྱབ་སྐྱོར་ཐོབ་པའི་ཐོག་ནས་གལ་སྲིད་འདི་ཁྲིམས་བཟོ་ཐུབ་པ་ཡིན་ན་ད་ལྟ་རྒྱ་ནག་གི་ད་ལྟ་གཞུང་ནང་ལོགས་ལ་ད་ལྟའི་ཆ་ལ་བོད་ནང་ལོགས་ལ་དམ་དྲག་བྱེད་མཁན་གྱི་འདི་འདྲའི་གི་སྲིད་ཇུས་ལག་བསྟར་བྱེད་མཁན་ལས་བྱེད་རེད། དཔོན་རིགས་ཁག་དམག་མི་ཁག་ཁོང་ཚོ་ཨ་མི་རི་ཀ་ལ་ཚུར་ཡོང་མ་ཆོག་པའི་གི་འདི་འདྲའི་གི་དམ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ད་ལྟའི་ཆ་ལ་ང་ཚོ་དེ་ཞུ་གཏུག་བྱེད་པ་སྐབས་སུ་ལ་ད་མང་ཆེ་ཅིག་ད་ད་ལྟ་ཨ་རི་ནང་ལོགས་ལ་མི་སེར་ཡོད་མཁན་གྱི་བོད་པ་ཆགས་ཀྱི་ཡོད་རེད། དེ་ཁོང་ཚོ་ཡང་བོད་ནང་ལོགས་ལ་འགྲོ་མ་ཐུབ་པ་དང་ནང་མི་ཐུག་འཕྲད་བྱེད་མ་ཐུབ་པ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་དུས་འདིའི་གི་གྲོས་འཆར་བརྒྱུད་ནས་ཨ་མི་རི་ཀ་གི་ད་ལྟ་གཞུང་གིས་འདི་རྒྱབ་སྐྱོར་གནང་དགོས་ཀྱི་འདུག་ལབ་ནས་ཨང་དང་པོ་དེ་འདི་རེད། དེ་ནས་ཨང་ཀི་གཉིས་པ་འདི་ད་ད་ལྟའི་ཆ་ལ་བོད་ཀྱི་ཆེད་དུ་དམིགས་བསལ་འབྲེལ་མཐུད་པ་ཅིག་ད་དུང་ཡང་དུ་བསྐོས་ཐུབ་ཡོད་མ་རེད། ཨ་མི་རི་ཀ་གཞུང་གི་ཐོག་ནས་བོད་ཆེད་དུ་ད་ལྟ་བར་དུ་གྲོས་ཚོགས་ནང་གྲོས་ཚོགས་རེད། ད་ནང་གཞུང་ནང་ལོགས་ལ་ཆབ་སྲིད་ངོས་ནས་ཅིག་འདྲ་མཉམ་གྱི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་ཀྱི་ཡོད་རེད། དེ་སྔ་བོད་ཀྱི་དམིགས་བསལ་སྐུ་ཚབ་ཅིག་བསྐོས་ཡོད་རེད། ཡིན་ན་འདི་ད་ལྟའི་ཆ་ལ་བསྐོས་མ་ཐུབ་དུས་གྲོས་ཚོགས་བརྒྱུད་ནས་ད་ལྟ་གཞུང་ལ་དམིགས་བསལ་གནོན་ཤུགས་ཤིག་སྤྲད་དེ་ད་ལྟ་ཆགས་བསྡད་ཀྱི་ནས་འདུག་ང་ཚོ་གི་འདུ་ཅིག་དེ་ནས་ད་དོན་ཚན་གསུམ་པ་དེ་ད་བོད་ནང་ལོགས་དང་ནང་བཞིན་ཆབ་སྲིད་བཙོན་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ལན་གྱི་དམིགས་བསལ་དགོས་དོན་ནང་ལོགས་ལ་ད་གསལ་སྟོན་བྱས་འདུག་པ་དེ་ད་ལྟ་ཆབ་སྲིད་བཙོན་པ་པཎ་ཆེན་རིན་པོ་ཆེ་དང་བཀྲ་ཤིས་དབང་ཕྱུག་ཞོགས་ལྗང་གཙོས་པའི་ཆབ་སྲིད་བཙོན་པ་བདུན་བརྒྱད་ཅིག་ང་ཚོ་མིང་བཏོན་བྱས་ད་ལྟ་ཁོ་རང་ཚོའི་ཆེད་དུ་དམིགས་བསལ་ད་ལྟ་དོ་སྣང་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་ལ་ཁོ་རང་ཚོ་གློད་གྲོལ་ཡོང་ཐབས་ཆེད་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་འདུག་ད་ནི་ཞུ་དགོས། དེ་ད་མཐའ་མ་འདི་ལ་ད་ད་ལྟའི་ཆ་ལ་ཨ་རིའི་གཞུང་གི་ངོས་ནས་ བོད་དོན་ཆེད་དུ་ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་དཔལ་འབྱོར་གྱི་ཆ་ནས་ད་ཅིག་ཆབ་སྲིད་བཙོན་པའི་གི་གནས་སྟངས་རེད། དེ་ག་ནང་བཞིན་སློབ་གྲྭ་རེད། སྨན་ཁང་རེད། དེ་ག་ནང་བཞིན་ད་ང་དཔེ་མཚོན་ཞུ་བ་ན་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ད་འདི་ཚོ་ཚང་མ་ཅིག་ཨ་རི་གི་ཕྱི་འབྲེལ་གྱི་སྲིད་བྱུས་ནང་ལོགས་ལ་དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ཨ་ནི་སྲུང་སྐྱོབ་ཆེད་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་འདུ་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཕྱག་ལས་མང་པོ་གནང་བསྡད་ཀྱི་ཡོད་རེད། སོང་ཙང་བོད་དོན་ཆེད་དུ་ཡང་དེ་འདྲའི་གི་ཨ་ནི་རྒྱབ་སྐྱོར་མང་པོ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་དགོས་ཀྱི་འདུག་ཟེར་ནས་ད་གཙོ་བོ་དེ་འདྲའི་གི་དགོས་དོན་ཅིག་ང་ཚོ་གཞི་ཐོབ་པའི་ཐོག་ནས་ཨ་ནི་ད་ལྟ་ཉི་མ་གཉིས་དེ་ནང་ལོགས་ལ་ད་ང་ཚོ་གི་ཕལ་ཆེར་ལས་ཁུངས་ངས་ཤེས་རྟོགས་བྱས་པ་ན་70་ལྷག་ནང་ལོགས་ལ་འདུག་ཅིག་དེ་འགྲོ་ཡ་འདུག་གོ་སྐབས་བྱུང་། ང་རང་མཉམ་དུ་ལ་ད་ལྟ་མེ་ས་ཆུ་སེ་ཊི་དང་ད་ལྟ་ཀེ་ནེ་ཊི་ཀེ་ཊི་གི་རུ་ཁག་མཉམ་དུ་འགྲོ་བྱས་ཨ་ནི་ལས་ཁུངས་བདུན་ལྷག་ཅིག་ནང་ལོགས་ལ་ཞུ་གཏུག་བྱེད་ཡ་གི་གོ་སྐབས་རག་སོང་ལགས། ལགས་ལགས་སེ། རྣམ་པ་ཚོས་ད་གཅིག་ནས་གྲོས་ཚོགས་འཐུས་མི་ཚོའི་གི་ལས་ཁུངས་ལ་ཡ་ཆེད་མངགས་ཕར་ངོ་བཅར་ཞུ་དུས། གྲོས་ཚོགས་འཐུས་མི་འགའ་ཤས་ཐུག་གི་ཡོད་རེད། ལྷག་པར་དུ་ཡང་ད་གྲོས་ཚོགས་འཐུས་མི་རང་མ་ཐུག་ཡིན་ནའི། ནམ་རྒྱུན་ནས་ཨ་ནི་ཁོ་རང་ཚོའི་ཆེད་དུ་ད་ཕྱག་ལས་གནང་མཁན་ཁྲིམས་གཞི་དེ་ཚོའི་ཚིག་བརྗོད་དེ་ཚོ་གྲ་སྒྲིག་ཞུ་མཁན་ཟིན་བྲིས་སྐྱོན་མཁན་དེ་ཚོ་ལས་བྱེད་མང་པོ་ཅིག་དང་ཐུག་གི་ཡོད་རེད། བྱས་ཙང་རྣམ་པ་ཚོའི་གི་ཐུག་འཕྲད་བྱུང་བའི་གི་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་ཁོ་རང་ཚོའི་ལས་བྱེད་ཚོས་ད་ལྟ་ང་རང་ཚོས་གསུངས་སོང་ད་བོད་དོན་ཐོག་ལ་ཡ་ཞུ་སྐུལ་མང་པོ་ཅིག་གནང་གི་ཡོད་རེད། དེ་ཚོ་དོན་དག་རེ་རེ་བྱས་བྱས་ནས་གསུང་གི་ཡོད་རེད། དེ་ཚོའི་ཐོག་ལ་མཁྱེན་རྒྱ་རབ་ག་ཚོད་འདུག་ད་ག་ནང་བཞིན་རྣམ་པ་ཚོས་ཞུ་དུས་ཨ་ནི་དོ་ཁུར་ག་འདྲ་རབ་གནང་གི་འདུག་ལགས། ང་ཚོས་ད་ལྟ་མེ་ས་ཆུ་སེ་ཊི་དང་ད་ག་ནང་བཞིན་ཀེ་ནེ་ཊི་ཀེ་ཊི་གི་ད་ང་ཚོའི་གི་ད་ལྟ་མཉམ་དུ་ད་ལྟ་ཁྱབ་ཁོངས་འདིའི་ནང་ལོགས་ལ་ང་ཚོ་ལས་ཁུངས་འདི་རེད། རང་ད་ལྟ་ཅིག་བྱུང་བ་འདི་ད་ལྟ་ཀོང་གྷི་རེ་སི་མེན་ཁོ་རང་ད་བོད་དོན་ཆེད་དུ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་ཆགས་བསྡད་འདུག་ད་ལྟའི་ཆ་ལ་ད་ལྟ་ང་ཚོ་དགོས་འདུན་དང་པོ་འདི་ཨ་ནི་གྲོས་ཚོགས་ནང་ལོགས་ལ་མར་བཏོན་གནང་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་མཉམ་དུ་ཐུག་འཕྲད་བྱེད་པའི་སྐབས་སུ་ལ་དངོས་གནས་ཁོ་རང་དགའ་བོ་བྱས་སོང་། དེ་ག་ནང་བཞིན་ང་ཚོ་མཉམ་དུ་ལ་ད་ཤུགས་ཆེ་ད་བྷོ་སི་ཊོན་དང་དེ་ག་ནང་བཞིན་ཨ་ནི་ཁོ་རང་ཚོ་ས་གནས་མི་མང་ལ་ཡོད་དུས་ས་གནས་ཀྱི་དཔོན་རིགས་ཡོད་དུས་ཅིག་ཐུག་འཕྲད་བྱས་རེད། དེ་ནང་བཞིན་ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ང་ཚོ་ད་ལྟ་གྲོས་ཆོད་བཏོན་པ་ཙམ་མ་ཡིན་པ་བོད་དོན་ཆེད་དུ་དམིགས་བསལ་ཨ་ནི་ཁོ་རང་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་སྐར་མ་40་ལྷག་ཅིག་རིང་ལ་ཨ་ནི་ཕར་ཚུར་ཐུག་བྱས་རྣམ་པ་མ་འདྲ་བ་བྱེད་དགོས་ཀྱི་འདུག་རྒྱ་ནག་གི་ཐོག་ནས་ད་ལྟའི་ཆ་ལ་དམ་དྲག་ཤུགས་ཆེན་པོ་ཡོང་བའི་སྐབས་སུ་ལ་ཨ་གཞུང་གི་ངོས་ནས་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ཁོ་རང་བཀའ་མོལ་ཤུགས་ཆེན་པོ་ཞུ་གནང་སོང་། ང་ཚོའི་ངོས་ནས་ཁོ་རང་ལ་ཐུགས་རྗེ་གནང་ཞུ་བའི་སྐབས་སུ་ལ་ཁོ་རང་ངོས་ནས་ཨ་ནི་ཁོ་རང་གི་རེ་བ་ཞུ་ཡ་ལ་ང་རང་ཚོ་ངོས་ད་རུང་ཤུགས་ཆེ་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་རེད། ཁོ་རང་གཙོས་པའི་ཚང་མ་ལ་ང་ཚོས་ཀྱི་ཨ་ནི་ག་ཚོད་རེད། གནོན་ཤུགས་ཟེར་ན་རེད། ད་ག་ནང་བཞིན་འབོད་སྐུལ་ཤུགས་ཆེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་འདྲའི་ཁོ་རང་གིས་གསུང་གི་འདུག་ཨ་ནི་འདི་དང་མཉམ་དུ་ད་ཨ་རིའི་ནང་ལོགས་ལ་ད་ལྟའི་ཆ་ལ་ཡིན་ན་ཅིག་ང་ཚོ་ད་ལྟ་གྲོས་འཆར་ནང་ལོགས་ཡོད་མ་རེད་དེ། ད་ལྟ་Confucius Institute ལབ་ན་ད་ཀོང་ཙི་གི་ད་ལྟ་ལྟེ་གནས་ཀྱི་འདུག་ཅིག་ད་ཡང་ཨ་རིའི་ནང་ལོགས་ཀྱི་མཐོ་སློབ་ཁག་ནང་ལོགས་ལ་ཡང་བོད་དོན་དང་དེ་ག་ནང་བཞིན་དམངས་གཙོ་དང་དེ་འདྲའི་ཐོག་ལ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་མཁྱེན་གྱི་འདུག་འདིའི་ཐོག་ལ་ཁོ་རང་གིས་དམིགས་བསལ་དོ་སྣང་བྱས་བྱས་ད་ང་ཚོ་ཕ་གིའི་བྷོ་སི་ཊོན་ནས་མི་སླེབས་ཡོད་ཙང་ད་ལྟའི་ཆ་ལ་བྷོ་སི་ཊོན་ལ་ཨ་ནི་ད་ལྟ་ང་ཚོ་སློབ་ཕྲུག་ཚོགས་པ་ཕ་རན་སི་སློབ་ཕྲུག་ཚོགས་པའི་གི་ད་ལྟ་འདིའི་ཐོག་ལ་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་གིས་གནས་སྟངས་འདིའི་ཐོག་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་དེ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་འདིའི་ཐོག་ལ་ཨ་ནི་གླེང་སློང་བྱས་བསྡད་ཀྱི་ཡོད་རེད། དེ་ཨ་ནི་ཅིག་ཁོ་ཡང་ད་ལྟ་ང་ཚོ་ཞུ་གཏུག་ཙམ་མ་ཡིན་པ་སྤྱི་ཡོངས་ཀྱི་ཐོག་ནས་ཡང་ཅིག་དངོས་གནས་ཐུགས་ཁུར་ཆེན་པོ་བཞེས་སོང་། དེ་ད་ང་ཚོ་ཆེ་གཞན་པ་ཁག་གལ་ཆེན་པོ་རེད། ཨ་ནི་ད་ལྟ་དེ་ཡིན་པ་འདྲ། གོང་དུ་ཡང་བསྐྱར་གསུང་རོགས་གནང་། ག་རེ་ཟེར་ན། དེ་རིང་ནིའུ་ཡོག་གནམ་གཤིས་ཡག་པོ་མེད་པ་བྱས་གངས་བབས་ཀྱི་ཡོད་ཙང་ཡིན་པ་འདྲ། ཁྱེད་རང་གི་གསུང་དེ་པ་ར་པ་ར་ལ་ཕར་བརླག་འགྲོ་ངེས་རབས་ཅིག་འདུག་ད་ལྟ་གསུངས་པ་དེ་ཡང་བསྐྱར་གསུང་རོགས་གནང་། ལགས། ད་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་ད་ད་ལྟ་ཁོ་རང་ཀོང་གྷི་རེ་སི་མེན་ཇིམ་མེག་གྷོ་ཝན་ཐུག་ཚར་རེད། དེ་མིན་ད་ང་ཚོ་ད་ལྟ་ལས་བྱེད་ཁག་མང་པོ་ཞུགས་སོང་བ་རེད། ད་གྲོས་ཚོགས་འཐུས་མི་ཐུག་པ་དེ་གལ་ཆེན་པོ་རེད། དེ་ནང་བཞིན་ད་ཁོང་ཚོ་ལ་ལས་ཀ་བྱས། ད་ཨ་རི་གི་གྲོས་ཚོགས་འཐུས་མི་ཆ་བཞག་པ་ཡིན་ན་ཨ་རི་གི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ད་འདི་འདྲའི་གི་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་དུས་དེའི་ནང་ལོགས་ལ་ད་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཁ་སང་ལས་བྱེད་ཐུག་པའི་སྐབས་སུ་ལ་ཁ་ཤས་ལས་བྱེད་སྔས་མ་ང་ཚོ་ཐུག་མྱོང་བ་དང་ཁོ་རང་ཚོ་ལམ་སང་ཤེས་ཀྱི་འདུག་ཁོ་རང་ཚོ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཁོ་ཚོའི་ངོས་ནས་ད་རུང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་གསུང་གི་འདུག་ཁ་ཤས་ད་ལྟ་ལས་བྱེད་གསར་པ་བྱས་བོད་དོན་གྱི་ད་ལྟ་ཆེད་དུ་ད་ང་ཚོ་ཞུ་གཏུག་བྱས་པ་དང་བོད་མི་ཐུག་པ་ཐེངས་མ་དང་པོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་ལ་ཡང་ཅིག་ད་ལྟ་ང་ཚོ་བོད་དོན་འདི་ཙམ་མ་ཡིན་པ་ཨ་ནི་བོད་ཀྱི་འཐབ་རྩོད་ཐོག་ལ་ད་ལྟའི་ཆ་ལ་ད་ལོ་ངོ་60་ལྷག་ཟིན་པ་ར་ཞི་བའི་གི་འཐབ་རྩོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་སྣེ་ཁྲིད་པའི་ཐོག་ནས་འཛམ་བུ་གླིང་ལ་ད་དུ་ཅིག་ང་ཚོ་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་ཞི་བདེ་དང་བསྐྲུན་ཡ་དང་དེ་འདྲའི་ཆེད་དུ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་ད་ལྟའི་ཆ་ལ་ རྒྱ་ནག་གི་ཨ་ནི་བྱེད་སྟངས་འདིའི་ཐོག་ལ་ཨ་རིའི་ངོས་ནས་ཨ་ནི་ཅིག་གི་རང་དབང་དང་དམངས་གཙོ་དང་ཨ་ནི་ཨ་རི་གི་ལུང་པའི་གི་སོ་སོ་གི་ད་གཞི་རྩའི་གི་གཞི་རྟེན་བྱེད་ས་གི་ད་སྲིད་ཇུས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་དོ་སྣང་བྱེད་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་དགོས་འདུག་ལབ་ནས་ང་ཚོ་ཕར་ཚུར་གྲོས་བསྡུར་ཡག་པོ་བྱུང་སོང་། ཨ་ནི་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་ལས་བྱེད་ཕལ་ཆེར་ང་ཚོ་ཐུག་ས་ཆ་ཚང་གི་ཆུ་ཚོད་ཕྱེད་ཀ་ལྷག་ཅིག་ང་ཚོ་སྐད་ཆ་བཤད་ཡག་གི་ཨ་ནི་གོ་སྐབས་དཔེ་ཡག་པོ་བྱུང་སོང་ལགས། ལགས་ལགས་སེ། ཨ་ནི་ད་རྡོ་རྗེ་ཚེ་བརྟན་ལགས་ད་རིང་ཕེབས་པའི་སྐབས་ལ་ཡ་གཟིགས་གནང་ཡོད་རེད། དེ་འདྲས་ཅིག་ཞུ་གཏུག་ལ་ཡ་བཅར་མཁན་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་འགའ་ཤས་ཅིག་ནི་ད་ལོ་ལྟར་ཕེབས་བཞུགས་མཁན་རབ་ཅིག་ཡོད་རེད། ཡང་འགའ་ཤས་ཅིག་གསར་པ་རེད། བྱས་ཙང་ད་དེ་རིང་ང་ཚོའི་གཞོན་སྐྱེས་ལས་རིམ་འདིའི་ཐོག་ལ་ཡ་ཁྱེད་རང་གི་གཟིགས་ཚུལ་ནང་ལ་ཨ་ནི་ད་ལྟ་ཅིག་གི་ཞུ་སྐུལ་དེ་ཚོའི་ནང་ལ་ཞུགས་མཁན་ཨ་ནི་ན་གཞོན་ཚོའི་གི་གནང་ཕྱོགས་རབ་ག་འདྲས་འདུག་གས། ཁོ་རང་ཚོའི་ད་ཞུ་གཏུག་དེ་ཚོའི་ནང་ལ་ཞུགས་སྟངས་ཀྱི་ལ་གཟིགས་བྱས་བྱས་ནི་ད་དུང་ཡར་རྒྱས་བཏང་ཡ་རབ་ག་རེ་འདུག་གས། ཡང་བསྔགས་བརྗོད་གནང་དགོས་ཡ་ག་རེ་འདུག་གས། ད་ལྟའི་ཆ་ལ་ཕལ་ཆེར་ང་དེ་ད་ཨ་རིའི་ནང་ལོགས་ལ་ཞུ་གཏུག་དེ་ད་ལྟའི་གི་དུས་མི་མང་པོ་ཚོགས་བྱས་ཞུ་གཏུག་བྱས་ཀྱི་ཉམས་མྱོང་དེ་ཐེངས་མ་དང་པོ་ཡིན། ད་ལན་བཅར་དགོས་པའི་གཙོ་བོ་དེ་ཨ་ནི་ཅིག་ཞུ་གཏུག་བྱས་ཙམ་མ་ཡིན་པ་ཨ་ནི་དེ་ཚོ་མི་མང་པོ་ཅིག་གི་དང་བླངས་ངོས་ནས་ཕེབས་ཀྱི་ཡོད་རེད། ཁོ་ཚོ་ཐུགས་རྗེ་ཡིན་མེད་པ་དེ་ཁོ་ཚོ་བ་ཚོགས་པའི་གོ་སྐབས་ཆེད་དུ་ང་བཅར་བ་ཡིན། ང་ཚོ་ད་ལྟ་ལས་ཀ་བྱེད་ས་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་གཞོན་སྐྱེས་དང་སློབ་ཕྲུག་གི་ཚོགས་པ་ཆགས་འདུག་ཁོ་ཚོ་མཉམ་དུ་འབྲེལ་བ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟའི་གི་ཞུ་གཏུག་གི་ལས་རིམ་ནང་ལོགས་ལ་ད་ཕལ་ཆེར་མང་ཆེ་འགྲོ་ཅིག་གཞོན་སྐྱེས་ཆགས་བསྡད་ཀྱི་འདུག་དེ་དགུང་ལོ་ཆུང་ཤོས་དེ་ལོ་14་ཡིན་ས་རེད། ད་ལོ་14་ཟེར་ན་ད་ལྟ་སློབ་གྲྭ་ནང་འགྲོ་གི་ཡོད་རེད་བ། དེ་ནང་བཞིན་སློབ་གྲྭ་ནང་ལོགས་ལ་འགྲོ་མཁན་དེ་འདྲ་འདུག་མཐོ་སློབ་ནང་ལོགས་འགྲོ་མཁན་འདུག་ད་ང་ཚོའི་གི་རུ་ཁག་དེའི་ནང་ལོགས་ལ་ད་ལྟ་མཐོ་སློབ་ནང་ལ་འགྲོ་མཁན་དེ་འདྲ་ད་ལྟ་དེ་ཨ་མི་རི་ཀ་ད་ལྟ་ཌི་སི་རང་ལ་མཐོ་སློབ་སློབ་སྦྱོང་སྦྱང་མཁན་ད་ལྟ་བུ་མོ་པད་མ་ལགས་ངེད་ཀྱི་བོག་སི་ནས་ངེད་ཅིག་འདུག་ད་ཁོ་ཚོ་གི་དངོས་གནས་ཅིག་ཉམས་མྱོང་ཆེན་པོ་བྱས། སྤྱིར་བཏང་གཞོན་སྐྱེས་མཐོ་སློབ་ནང་སློབ་ཕྲུག་འགྲོ་གི་འདུག་དེ་ཡིན་ན་ཡང་ཅིག་ཨ་མི་རི་ཀ་ནང་ལོགས་ཀྱི་འགྲོ་སྟངས་དང་ཐོག་ལ་དངོས་གནས་ཧང་སང་ཡག་གི་ཅིག་སེམས་ཤུགས་དང་ལྷག་བསམ་ཙམ་མ་ཡིན་པ་ཤེས་ཡོན་ཐོག་ནས་རེད། དེ་ག་ནང་བཞིན་ཕྱག་ལས་གནང་སྟངས་ཐོག་ལ་ཉམས་མྱོང་ཆེན་པོ་ཞེ་དྲག་རེད། ད་ང་ཚོ་མཉམ་དུ་ཡོད་བསྡད་མཁན་དེ་ཁོ་རང་ཚོ་དང་དེ་ག་ནང་བཞིན་ད་ལྟ་ངས་དོ་སྣང་བྱས་རྗེས་ལ་ཨ་ནི་གྲོས་ཚོགས་འཐུས་མི་གི་ལས་ཁུངས་ནང་ལོགས་དང་བླངས་ཀྱི་ལས་ཀ་བྱེད་ཡ་ད་འདི་འདྲའི་གི་ཡང་གཞོན་སྐྱེས་ག་ལ་གང་འཚམ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་གཞོན་སྐྱེས་ཀྱི་དམིགས་བསལ་ད་དོ་སྣང་བྱས་ཏེ་མཉམ་ཞུགས་བྱས་ཏེ་ཧང་སང་ཡ་ཡག་པོ་རེད་བསམ་གྱི་འདུག་འཐབ་རྩོད་ག་རེ་གི་ནང་ལོགས་ཡིན་ནའི་ད་མི་ཐོག་གཞོན་པའི་གི་ཨ་ནི་འགན་གང་ཐུབ་ཐུབ་འཁྱེར་བྱས་ཨ་ནི་མཉམ་ཞུགས་བྱས་ཏེ་ད་ལྟ་ནས་ད་དེ་འདྲའི་ཅིག་ཉམས་མྱོང་བསགས་ཐུབ་པ་ཡིན་ན་དེ་ནས་མ་ད་ལོ་10་15་ནང་ལོགས་ལ་དངོས་གནས་ཀྱི་ད་སོ་སོ་ལས་ཀ་བྱེད་པ་ག་འགྲོ་བ་སྐབས་སུ་ལ་དངོས་གནས་ཉམས་མྱོང་ཤུགས་ཆེན་པོ་ཅིག་དང་ཨ་ནི་ཅིག་ཚད་མཐོ་བའི་གི་ལས་ཀ་བྱེད་ཐུབ་པའི་གི་རེ་བ་འདུག་ཨ་ནི་ད་ལྟའི་ཆ་ལ་ཁོང་ཚོས་ཀྱི་དམིགས་བསལ་དོ་སྣང་འཕར་མ་ཞིག་བྱས་བྱས་ཨ་ནི་འདུག་སེ་ཡོང་གི་འདུག་དེ་ནང་བཞིན་ད་ལྟ་ང་ད་ལྟ་ཞུ་གཏུག་གི་ལས་འགུལ་འདི་མ་བྱེད་ལ་འགོ་མ་བཙུགས་གོང་ལ་ཨ་ནི་ཉི་མ་གཅིག་གོང་ལ་ད་ལྟ་ཨ་མི་རི་ཀ་གི་ད་ལྟ་མཐོ་སློབ་ད་ལྟ་American University་ཡོད་རེད་བ། ད་ལྟ་ཌི་སི་ལ། དེ་ལ་ཨ་ནི་གཞོན་སྐྱེས་ཁོ་རང་ཚོའི་ཕ་གི་ད་ལྟ་སློབ་གྲྭ་སློབ་སྦྱོང་བྱེད་མཁན་ད་ལྟ་སློབ་ཕྲུག་སོགས་རག་འགྲོ་ཡིན་ན་ད་ཁོང་ཚོའི་ཚོགས་མི་གི་སོ་སོ་རང་གི་མ་སྐུལ་དང་བླངས་ཀྱི་ངོས་ནས་ཨ་ནི་གཞོན་སྐྱེས་ཀྱི་ད་ཨ་ནི་ཅིག་དམིགས་བསལ་འདུ་འཛོམས་ལ་ནི་ཅིག་གོ་སྒྲིག་ཞུས་སོང་། ད་ད་རེས་འདི་ཐེངས་མ་དང་པོ་རུ་ཅིག་ཁོ་རང་ཚོ་གསུང་གི་འདུག་རེད་བ། ད་ལན་གཞོན་སྐྱེས་མང་པོ་སླེབས་ཡོད་ཙང་ད་གཞོན་སྐྱེས་35་ལྷག་ཅིག་སླེབས་ཤག་ཨ་ནི་ང་རང་ཡང་ཕ་གིར་ཕལ་ཆེར་ཉི་མ་ཕྱེད་ཀ་འདུག་ཆ་ཚང་བསྡད་ཡ་རག་སོང་། དེ་དུས་སྐབས་སུ་ལ་ཁོང་ཚོས་ཀྱི་ཅིག་གཞོན་སྐྱེས་ཀྱི་འགན་འཁྱེར་སྟངས་རེད། གཞོན་སྐྱེས་ཀྱི་དཀའ་ངལ་རེད། ད་ནང་བཞིན་ཨ་རིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གདོང་ལེན་བྱེད་སྟངས་རེད། དེ་འདྲའི་ཐོག་ལ་བགྲོ་གླེང་ཞུ་ཡ་དང་ཨ་ནི་ཁོ་རང་ཚོ་ནང་ལོགས་ཀྱི་ད་ལྟ་གཅིག་གིས་གཅིག་ལ་དེ་ནི་སྔས་མ་འགྲོ་མྱོང་མཁན་གྱི་ཨ་ནི་ཕར་ཚུར་སྦྱོང་བརྡར་སྤྲད་ཡ་དང་དེ་ཡིན་དུས་ཨ་ནི་གཞོན་སྐྱེས་འགོ་ཁྲིད་དངོས་གནས་ཧང་སང་ཡ་གི་འདུག་ཅིག་ནུས་པ་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་འདུག་ད་འདི་ལ་ང་ཚོས་ཀྱི་དམིགས་བསལ་ད་བོད་པའི་འཐབ་རྩོད་རེད། ད་ནང་བཞིན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ད་མང་པོ་ཞེ་པོ་ཅིག་ཕེབས་འདུག་བ། ཁོ་རང་ཚོས་ཀྱི་དངོས་གནས་འགན་དམིགས་བསལ་འཕར་མ་འཁྱེར་བྱས་ད་ལན་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཁྲིད་གནང་ཡོད་ས་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ཨ་ནི་ད་ག་ནང་བཞིན་ད་རྡོ་རྗེ་ཚེ་བརྟན་ལགས་ཡིན་པ་ཡིན་ན་རྒྱ་གར་ནང་ལ་ལས་ཁུངས་ད་མཐོ་རིམ་མི་སྣ་དང་མཇལ་འཕྲད་རེད། ཨ་ནི་ཡང་དེ་བ་ཡ་ཅིག་ལས་ཁུངས་མང་པོ་ལ་ཨ་ནི་བོད་དོན་ཐོག་ལ་ཡ་ཞུ་གཏུག་གི་ཕྱག་ལས་ཀྱི་སྣེ་ཁྲིད་གནང་ཡོད་རེད། ཡིན་དུས་ད་ད་ཆ་ཨ་མི་རི་ཀའི་ནང་ལ་ད་ཞུ་གཏུག་ཟེར་དུས་གཅིག་ནས་ཨ་མི་རི་ཀ་དེའི་ནང་ལ་ད་ཅིག་གྲོས་ཚོགས་འཐུས་མི་དེ་ཚོ་བཅར་བདེ་པོ་ཞེ་པོ་ཅིག་དང་ད་ག་ནང་བཞིན་ཞུ་བདེ་པོ། ཨ་ནི་དེ་ཡང་ཅིག་སོ་སོའི་ས་ཁུལ་གྱི་སོ་སོའི་ད་འོས་བསྡུའི་གི་ས་ཁུལ། ཨིན་ཇི་ནང་constituency་ཟེར་ཚོ་དེ་ཚོའི་མི་ཡིན་པ་ཡིན་ན་དམིགས་བསལ་གྱི་དོ་སྣང་དང་ཨ་ནི་གནད་འགག་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་འདྲས་ལ་སོགས་པ་ཨ་ནི་ང་རང་ཚོས་ད་ཕྱོགས་གཉིས་ཀ་གཟིགས་ཡོད་ཙང་ཨ་ནི་ཨ་མི་རི་ཀའི་ནང་དེ་དང་རྒྱ་གར་ནང་གནང་ཕྱོགས་དེའི་ནང་ལ་ཨ་ནི་ཁྱད་པར་ཆེ་ར་བོ་ཅིག་ཕན་ཐོགས་ཡོང་ཡག་གི་གནད་དོན་ར་བོ་ག་རེ་འདུག་གས། ལགས་སོ། ད་རྒྱ་གར་ནང་ལ་ང་ཚོ་ད་ལྟ་ལས་ཀ་བྱེད་པའི་སྐབས་སུ་ལ་ང་ཚོ་ཞུ་གཏུག་ད་ལོ་ལྟར་བྱེད་ཀྱི་ཡོད་རེད། སྐབས་གཅིག་ལ་ང་ཚོ་མི་20་ལྷག་ཅིག་ད་གཞོན་སྐྱེས་ཁོ་རང་ཚོ་དང་བླངས་ཀྱིས་མཉམ་ཞུགས་བྱས་དེ་འདྲ་བྱུང་སོང་། ད་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། དེ་ལ་ད་གཙོ་བོ་ད་ལྟ་ICT་གི་འགན་འཁུར་བྱས་ནས་ཕ་གིའི་ཚོགས་འདུ་དུས་ཚོད་དུ་ཚང་མ་ཆ་ཚང་ཚང་ནས་འགྲིག་ཡ་དང་དེ་འདྲའི་ཐོག་ལ་ད་ཨ་མི་རི་ཀ་ནང་ལོགས་ལས་ཀ་བྱེད་སྟངས་དེ་འཆར་གཞི་དེ་དེ་ཅིག་རྒྱ་གར་དང་འདྲ་གི་མི་འདུག་རྒྱ་གར་ལ་ང་ཚོ་ད་ང་རང་གི་ཉམས་མྱོང་ལ་དུས་ཚོད་སྔ་ས་ས་ནས་འགྲིག་ཡ་ལ་ཏིས་དཀའ་ལས་ཡོད་རེད། ཨ་ནི་གང་ཟེར་ན་ད་ཅིག་རག་མ་རག་ཡོད་དེ། ཡིན་ན་ཡང་ད་ཞུ་གཏུག་ལས་འགུལ་ཁོ་རང་འགྲོ་བའི་སྐབས་སུ་ལ་ཡང་ང་ཚོ་གྲོས་ཚོགས་ཀྱི་ཡང་དམིགས་བསལ་ཉིན་གུང་རྒྱབ་ལ་ཆུ་ཚོད་1-2་ལ་ཡང་མི་མང་སུ་ཐུག་ན་ཐུག་གི་ཡིན། ཨ་ནི་ཡང་དེ་འདྲའི་དུས་ཚོད་འཕར་མ་བསྟན། ད་ཁོ་ལུང་པའི་གི་འགྲོ་སྟངས་ཁག་ཁག་རེད་དོ། དེ་ཡིན་དུས་ཡང་དེ་འདྲའི་བྱས་ནས་ང་ཚོ་ཞུ་གཏུག་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ལ་དམིགས་བསལ་ད་ལྟ་ད་གཞོན་སྐྱེས་གང་མང་མང་མཉམ་ཞུགས་བྱས་ཏེ་ངས་དཔེ་མི་སྲིད་ཡག་པོ་མཐོང་སོང་། ད་དེ་ནང་བཞིན་ད་ལྟ་ཕ་གི་རྒྱ་གར་ནང་ལོགས་ད་ང་ཚོ་མང་ཆེ་དེ་ད་རྒྱ་གར་གྱི་མི་སེར་དེ་འདྲ་ཆགས་ཀྱི་ཡོད་མ་རེད། ད་ཡིན་ནའི་རྒྱ་གར་ཆེད་དུ་བོད་དོན་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ང་ཚོ་འདི་ཞུ་གཏུག་བྱེད་དུས་ཁོ་རང་ཚོ་དམིགས་བསལ་དང་ལེན་གནང་གི་རེད། ད་དེ་ལ་ཡང་ཅིག་སོ་སོ་མི་སེར་ཡིན་པའི་ཆ་ནས་སོ་སོ་འོས་ཤོག་བླུག་ཡ་ཡོད་པའི་ཐོབ་ཐང་ཡིན་པའི་ཆ་ནས་རང་བཞིན་གྱི་ཅིག་ཨ་མི་རི་ཀའི་མི་སེར་ཡིན་པའི་ཆ་ནས་ཡང་སོ་སོ་གི་ཅིག་དམིགས་བསལ་འགན་འཁྱེར་བྱས་ཡང་ཞུ་གར་འགྲོ་དུས་ཡང་ཞུ་ས་ཡོད་རྒྱུ་ཅིག་ངས་དངོས་གནས་མཐོང་བསྡད་ཀྱི་འདུག་འདི་དམིགས་བསལ་ཅིག་རེད་ཤག་དེ་ནང་བཞིན་ངས་ང་ཚོ་ད་ལན་ཁ་སང་འདུག་བཅར་བ་སྐབས་སུ་ལ་ད་ང་རང་གོ་སྐབས་རག་བསྡད་འདུག་ད་མང་ཆེ་དེ་ཁོ་རང་ཚོ་ས་གནས་ནས་ལས་ངས་ཁོ་རང་ཚོ་བཀའ་མོལ་གནང་རེད། ད་ཡིན་ཡང་མཉམ་དུ་ལ་ངས་ཀྱི་ད་ཐེངས་མ་ཁ་ཤས་ཅིག་ངས་ཞུ་ཡ་དེ་གཙོ་བོ་གལ་ཆེ་ཤོས་དེ་ད་ང་སྔོན་མ་རྒྱ་གར་ལ་ཞུ་གཏུག་བྱེད་པ་སྐབས་སུ་ལ་རྒྱ་གར་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་རེད། ད་གནད་དོན་འདིའི་ཐོག་ལ་ཨ་མི་རི་ཀ་གཞུང་གི་གནས་སྟངས་ག་རེ་ལངས་ཕྱོགས་ག་འདྲ་རེད། ཨ་མི་རི་ཀ་གཞུང་གིས་ག་རེ་བྱེད་ཀྱི་རེད་ལབ་ནས་ཁོང་ཚོས་ཀྱི་ཡང་རེ་བ་ལ་ཅིག་ཨ་མི་རི་ཀ་གཞུང་གི་དམིགས་བསལ་རྒྱལ་ཁབ་དེ་སྟོབས་ཆེན་ཅིག་དང་ཡང་འདིའི་གི་ཅིག་ལབ་དུས་ཡང་ནི་ཡང་འཛམ་བུ་གླིང་གི་ལུང་པ་གཞན་པ་མང་པོ་ཅིག་གིས་འདིའི་ཐོག་ལ་ཡང་སོ་སོ་གི་མཉམ་ཞུགས་བྱེད་ཡ་ལ་ཁྱད་པར་ཆེན་པོ་འགྲོ་གི་འདུག་བ། དེ་ཡིན་དུས་ད་རེས་ང་ཚོ་ཞུ་གཏུག་ཞུ་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་ཞུ་ཡ་བྱུང་སོང་། ང་ཚོ་དེ་འདྲ་སྔོན་མ་ཉམས་མྱོང་བྱུང་གི་འདུག་ཁྱེད་རང་ཚོའི་ངོས་ནས་ཨ་ནི་གཞུང་གི་ངོས་ནས་ལངས་ཕྱོགས་བརྟན་པོ་དང་མཁྲེགས་པོ་ཅིག་འཛིན་ཐུབ་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཚང་མའི་ངོས་ནས་དམངས་གཙོ་དང་རང་དབང་ཐོག་ལ་ཡང་དེ་ནང་བཞིན་གྱི་གོམ་པ་མདུན་སྐྱོད་རྒྱག་ཐུབ་ཡ་གི་ཏན་ཏན་གདེང་ཚོད་དང་སྤོབས་པ་སླེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་ཀྱི་ད་དམིགས་བསལ་སྐུ་ཚབ་བསྐོས་མ་ཐུབ་ཡ་དང་དེ་ག་ནང་བཞིན་དེ་འདྲའི་གི་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དམིགས་བསལ་གཞུང་ནང་ལོགས་ལ་ཕྱག་ལས་གནང་སྟངས་ཐོག་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་སེམས་འཚབ་ཆེན་པོ་བྱུང་གི་ཡོད་རེད། དེ་ཡིན་དུས་ང་ཚོས་ད་ཕ་གི་ཞུ་གཏུག་བྱེད་པའི་སྐབས་སུ་ལ་ང་ཚོ་སོ་སོ་གི་མི་སེར་ཡིན་ཙམ་མ་ཡིན་པར་བ་ཨ་མི་རི་ཀ་རྒྱལ་སྤྱིའི་ནང་ལོགས་ལ་དམངས་གཙོ་དང་རང་དབང་ད་ལྟ་བར་དུ་ཨ་ནི་ཅིག་དངོས་གནས་སྣེ་ཁྲིད་མཁན་གྱི་ལུང་པ་ཆགས་བསྡད་འདུག་ད་ལྟའི་ཆ་ལ་ཨ་ནི་ཨ་མི་རི་ཀ་གཞུང་གི་ཐོག་ནས་ཨ་ནི་ད་ལྟ་གཞུང་འཛིན་རེད། ད་སྲིད་འཛིན་གྱི་ཐོག་ནས་ཕྱག་ལས་གནང་སྟངས་ཐོག་ལ་མི་མང་པོ་ཅིག་ལ་སེམས་འཚབ་ཡོང་གི་ཡོད་དུས་ཨ་ནི་གྲོས་ཚོགས་ཀྱི་ངོས་ནས་དམིགས་བསལ་ད་དུང་ཤུགས་ཆེ་ཅིག་ད་སྐད་ཆ་བཤད་དགོས་ཡ་གི་དུས་ཚོད་སླེབས་ཤག་ལབ་ནས་ང་ཚོ་ཤུགས་ཆེན་པོ་ཅིག་བཤད་པའི་སྐབས་སུ་ལ་ཁོང་ཚོ་ཏན་ཏན་འདི་ལ་མོས་མཐུན་ཞུས་བྱས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཁྲིམས་འཆར་དེ་ཚོ་ལ་རྒྱབ་སྐྱོར་ཞུ་ཡ་དང་མུ་མཐུད་ནས་ཁོ་རང་ཚོ་ངོས་ནས་ཨ་ནི་གང་ཐུབ་ཐུབ་གནང་གི་ཡིན་ལབ་ནས་ཁོ་རང་ཚོ་ད་དོ་སྣང་དམིགས་བསལ་བྱེད་ཀྱི་འདུག་ལགས། ལགས་ལགས་སེ། ཨ་ནི་ད་མཐའ་མ་དེ་ལ་ཡ་རྡོ་རྗེ་ཚེ་བརྟན་ལགས་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གོ་སྒྲིག་བྱས་པའི་ཐོག་ལ་ཨ་ནི་ང་རང་ཚོའི་ཚོགས་པ་བོད་རང་བཙན་ཆེད་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་མངའ་སྡེ་ག་ས་ག་ལ་ཡོད་པའི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་མཐུན་འགྱུར་གྱི་འོག་ནས་ད་ཅིག་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ནང་ལ་དངོས་སུ་ཞུགས་པ་རེད། ཨ་ནི་ད་ལྟ་གསུངས་སོང་། ད་གཞོན་སྐྱེས་མང་པོ་ཅིག་དང་ཐུག་གནང་རེད། ནམ་རྒྱུན་ནས་འབྲེལ་བ་ཡོད་རེད། ཡིན་དུས་དེ་རིང་གི་ད་བཅར་འདྲི་འདི་དང་སྟབས་བསྟུན་བྱས་བྱས་ནས་ཨ་ནི་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་ད་ཞུ་སྐུལ་གྱི་ལས་འགུལ་དེ་ཚོའི་ནང་ལ་ཨ་ནི་ཞུགས་དགོས་ཡག་གི་དགོས་པ་རྒྱུ་མཚན་དང་ཨ་ནི་ཞུགས་པ་ཡིན་ན་དགེ་མཚན་ག་རེ་ཡོད་མེད་ཅེས་བི་ཙི་གསུང་རོགས་གནང་ཞུ་ཡིན། ལགས་འོང་། ད་ང་ཚོའི་གི་བོད་པའི་འཐབ་རྩོད་འདི་ད་ལོ་ངོ་60་ལྷག་རིང་ག་ལ་ད་མུ་མཐུད་ང་ཚོ་འཐབ་རྩོད་བྱས་བསྡད་ཀྱི་ཡོད་རེད། འཐབ་རྩོད་ནང་ལོགས་ལ་ཐབས་ཇུས་མ་འདྲ་ཐོག་ནས་ཨ་ནི་ལས་འགུལ་མ་འདྲ་རྣམ་གྲངས་མ་འདྲ་སྤེལ་དགོས་པ་དེ་ཧང་སང་གལ་ཆེན་པོ་རེད། སྐབས་རེ་ང་ཚོའི་གི་ཅིག་ལས་འགུལ་མར་ཐོན་བྱས་གསར་ལམ་སྟེང་ལ་ཐོན་ནས་ཡང་ཛ་དྲག་བྱུང་བ་སྐབས་སུ་ལ་ཛ་དྲག་གི་ཡང་སྐད་འབོད་ཀྱི་ལས་འགུལ་གསར་ཁང་ཁག་ལ་ཐོན་ཐུབ་ཡ་དང་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་རེད། ད་འདི་ཚོ་སྤེལ་དགོས་སྐབས་སུ་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་གསར་འགྱུར་ཁག་གི་དོ་སྣང་བྱས་བྱས་མི་མང་གི་དོ་སྣང་བྱས་བྱས་དེ་ནང་བཞིན་འགོ་ཁྲིད་ཁག་གི་དོ་སྣང་བྱས་ཀྱི་ད་དམིགས་ཡུལ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཞུ་གཏུག་གི་ལས་འགུལ་དེ་ཐད་ཀར་འགོ་ཁྲིད་ལ་ཡང་ཞུ་གཏུག་བྱེད་ཡ་གི་ཡང་ལས་འགུལ་ཆགས་བསྡད་ཀྱི་འདུག་ད་འགོ་ཁྲིད་ལ་ཞུ་གཏུག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་གཞོན་སྐྱེས་ཀྱི་ངོས་ནས་དེ་འདྲའི་ཐོག་ལ་མཉམ་ཞུགས་གནང་ཡ་དེ་སོ་སོ་ཡང་ཉམས་མྱོང་རག་ཡ་དང་རེད་བ། སོ་སོ་ཡང་བཀའ་མོལ་གནང་ཡ་ཐོག་ནས་གདེང་ཚོད་སླེབས་ཡ་དང་རེད་བ། དེ་ནང་བཞིན་ད་ལྟ་བོད་པའི་གི་འཐབ་རྩོད་ཐོག་ནས་ད་ལྟ་ང་ཚོ་ཞུ་གཏུག་བྱེད་པའི་སྐབས་སུ་ལ་ཨ་ནི་གཞོན་སྐྱེས་ད་སློབ་ཕྲུག་སློབ་གྲྭ་འགྲོ་མཁན་ཡིན་ན་ཡང་ངའི་བསམ་པ་ལ་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སོ་སོ་མ་འོངས་པ་མི་ཚེ་ནང་ལོགས་ལ་ཅིག་ཕྱག་ལས་གནང་བའི་སྐབས་སུ་ལ་ཨ་ནི་ཅིག་གདེང་ཚོད་ཡར་སྐྱེད་དང་ད་ག་ནང་བཞིན་འགོ་ཁྲིད་ད་སོ་སོ་ལས་གནས་ག་འདྲས་བྱེད་དགོས་ན་འགོ་ཁྲིད་ཀྱི་ཨ་ནི་རྣམ་པ་ཐོན་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་འདུག་ཨ་ནི་ད་ལྟའི་གི་འདི་བོད་འཐབ་རྩོད་ཐོག་ཏུ་ལས་ཀ་བྱེད་པ་དང་མཉམ་དུ་ལ་ཨ་ནི་སོ་སོ་གི་ཨ་ནི་སོ་སོ་ཡང་ཅིག་ཡང་དམིགས་བསལ་གོ་སྐབས་འདི་ལེན་པའི་ཐོག་ནས་ཡར་རྒྱས་འགྲོ་ཡ་དང་གོ་སྐབས་ཟིན་ཡ་ཁོ་ཕྱོགས་མང་པོ་ཅིག་ནས་ཁེ་ཕན་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་འདི་ཐོག་ལ་མཉམ་ཞུགས་བྱས་ད་ཨ་ནི་ངས་མཐའ་མ་ད་ཞུ་ཡ་དེ་ད་ལན་ད་ཅིག་ICT་གི་དངོས་གནས་ཕྱག་ལས་ཡག་པོ་གནང་སོང་། འདི་ནང་བཞིན་ད་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ལྷོ་ཚོགས་པ་ས་གནས་བུད་མེད་ཨ་ནི་མང་པོ་ཞེ་པོ་ཅིག་ནས་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་དམིགས་བསལ་ངས་གོ་བྱས་པ་ན་DC་ནང་ལོགས་ད་ལྟ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོས་ཀྱི་ཨ་ནི་མི་དེ་ཚོ་ཚོགས་མི་ཁག་གི་ནང་ལ་ ཨ་ནི་བཞག་ཡ་དང་ཨ་ནི་དེ་འདྲས་ཀྱི་ད་སོ་སོ་གི་དང་བླངས་ཀྱི་ངོས་ནས་བོད་པའི་གི་འཐབ་རྩོད་ལ་བརྩེ་སེམས་དང་དེ་ག་ནང་བཞིན་ཚང་མས་ཀྱི་མཉམ་ཞུགས་བྱས་ཟེར་བ། ཁ་ཤས་ཀྱིས་དཔལ་འབྱོར་རྒྱབ་སྐྱོར་བྱས། ཁ་ཤས་ཀྱིས་བཞུགས་སར་རོགས་པ་བྱས། དེ་འདྲས་ཀྱི་ཐོག་ལ་ཨ་ནི་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་སོང་། དེ་འདྲས་མུ་མཐུད་ནས་ཨ་ནི་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ། ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་ནིའུ་ཡོག་ནས་ཨ་ནི་བོད་རང་བཙན་ཆེད་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་རེད། རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། པད་མ་ལགས་གོ་སྐབས་རག་ལ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ང་ཚོས་སྙན་སྒྲོན་ཞུས་ཟིན་པ་གི་ལས་རིམ་ཁག་གི་ནང་དེ་ན། བཞུགས་སྒར་རྡ་རམ་ས་ལ་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་བུད་མེད་དུས་ཆེན་སྲུང་བརྩི་བྱས་ཡོད་པ་གི་སྐོར་དང་། དེ་ནས་ཡང་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་ལོ་1959ལོ་ནས་ད་ལྟའི་བར་དུ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ལས་བསྐྱོན་པ་དང་སྐུ་སྲོག་ཤོར་བ་ཡོངས་ཀྱི་ཆེད་དུ་བཀའ་དྲིན་རྗེས་དྲན་གྱི་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་དེའི་སྐོར། དེ་ནས་བྱང་ཀོ་རི་ཡ་གི་གཞུང་གིས་ཨ་མེ་རི་ཀ་ལ་ཐད་ཀར་གྲོས་མོལ་བྱ་འདོད་ཀྱི་གནས་ཚུལ་ཞིག་ཐོན་གྱི་ཡོད་པ་དེ་ལྟར་དུ། ད་ལྟའི་ཆར་དབྱེ་ཞིབ་པ་ཚོས་བརྗོད་པ་ཡིན་ན། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྲིང་མོ་ཁིམ་ཡོང་ཇོང་ཨ་མེ་རི་ཀ་ལ་གཏོང་སྲིད་པ་ཚོད་དཔག་བྱེད་ཀྱི་འདུག། དེ་ནས་ང་ཚོས་ཁ་སང་ཚེས་7གི་ཉིན་ལ་བོད་མདོ་སྨད་རྔ་བ་གི་ཕྱོགས་སུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚེ་ཁོ་ལགས་ཀྱི་ཞིབ་ཕྲའི་གནས་ཚུལ་ཞིག་དེ་རིང་འདི་ག་རླུང་འཕྲིན་ཁང་ལ་འབྱོར་བ་དེ་དང་། གཞན་ཡང་གོང་ནས་གསན་པ་དེ་ཡིན་ན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་བགྲོ་གླེང་ལས་རིམ་རེད། མཚམས་འདི་ནས་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་དང་གལ་ཆེན་སྐོར་ཅིག་སྙན་སྒྲོན་ཞུ་རྒྱུ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་རྒྱ་གྲམ་དམར་པོ་གཉིས་ཀྱིས་བརྗོད་དོན་ལ། སི་རི་ཡའི་ཤར་ཕྱོགས་གུ་ཏཱ་ས་ཁུལ་ནང་རེས་གཟའ་ཕུར་བུའི་ཉིན་སྐྱོབ་གསོའི་དོས་སྐྱེལ་རླངས་འཁོར་སྡེབ་གཏོང་བྱ་རྒྱུ་དེ་བདེ་འཇགས་ཉེན་ཁ་ལ་བརྟེན་ནས་དངོས་སུ་ལག་བསྟར་ཐུབ་རྒྱུ་མ་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རྒྱལ་ཚོགས་ཀྱི་འགྲོ་མི་ཐོབ་ཐང་ལས་དོན་ཁང་གི་མགྲིན་ཚབ་པ་ལིན་ཌ་ཀྲོམ་གྱིས་བརྗོད་དོན་ལ། ཤར་ཕྱོགས་གོ་ཏའི་ནང་མུ་མཐུད་འཁྲུག་འཛིང་བྱེད་ཀྱི་ཡོད་པ་མ་ཟད། སི་རི་ཡའི་རྒྱལ་ས་ཌ་མ་སི་ཁའི་ནང་མེ་སྒྱོགས་ཀྱི་གཏོར་རྒོལ་བྱེད་བཞིན་པ་བཅས་ཀྱིས། ཞི་བའི་མི་མང་གི་ཚེ་སྲོག་ལ་ཉེན་ཁ་དང་སྐྱོབ་གསོ་སྐྱེལ་འདྲེན་བྱེད་མཁན་རྣམས་ས་ཐོག་འབྱོར་རྒྱུར་གོད་ཆག་བཟོས་པའི་སྐོར་རྒྱལ་ཚོགས་ལ་གནས་ཚུལ་འབྱོར་གྱི་འདུག་ཅེས་འགྲེལ་བརྗོད་བྱས་བཞག། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་གཉིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་བྱུང་བའི་སྐོར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་ལ་གསལ་བཤད་བྱ་རྒྱུར་ཨ་རིའི་ནང་ཐོན་ཟིན་འདུག་པ་དང་། ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་ལས་དོན་ཁང་གི་འགན་འཛིན་ཅུང་ཨེ་ཡོང་རེས་གཟའ་ཕུར་བུའི་ཉིན་ཡུལ་དེའི་རྒྱལ་ས་སེའུལ་ནས་ཐོན་ཟིན་པ་དང་། ཁོང་གི་ལྷན་དུ་དབུས་གསང་བའི་འགན་འཛིན་སུ་ཧོན་ཡོད་པ་དང་། ཁོང་རྣམ་གཉིས་ཀྱིས་གཟའ་འཁོར་འདིའི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་བྱུང་བའི་སྐོར་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་དང་རྒྱལ་སྲུང་སློབ་སྟོན་པ་ཨེཆ་ཨར་མེག་མ་སི་ཊར་གཉིས་ལ་གསལ་བཤད་བྱ་རྒྱུ་ཡིན་པའི་འཆར་གཞི་ཡོད་པ་རེད། དབྱིན་ཡུལ་གྱི་འཇིགས་སྐུལ་དྲག་སྤྱོད་པ་འགོག་རྒོལ་ཚན་པས་བརྗོད་དོན་ལ། ར་ཤི་ཡའི་གསང་ཉུལ་བ་ཟུར་པ་གཅིག་ལ་དུག་རྫས་བཏང་ནས་གསོད་ཐབས་བྱས་འདུག་ཅེས་བཤད་འདུག་པ་དང་། ར་ཤི་ཡའི་སྲིད་འཛིན་བི་ལ་ཏིན་པུ་ཏིན་གྱིས་གསང་ཉུལ་བ་ཟུར་པ་དེ་གསོད་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། གནས་ཚུལ་དེ་ནི་དབྱིན་ཇི་གཞུང་གིས་ཀོབ་ར་ཞེས་པའི་ཛ་དྲག་ལྷན་ཚོགས་ཀྱི་ཨུ་རུ་སུའི་སོ་པ་ཟུར་པ་སར་ཀི་སི་ཏ་བལ་དང་ལོ་ན་33ཡིན་པའི་ཁོང་གི་བུ་མོ་གཉིས་ལ་དུག་བཏང་ཡོད་པའི་གནད་དོན་ལ་ཞིབ་དཔྱོད་ཀྱི་ལས་དོན་སྐོར་གསར་དུ་གནས་ཚུལ་སྤྲད་རྗེས་ཐོན་པ་ཞིག་ཡིན་པ་རེད། འབར་མའི་གནད་ཡོད་ནང་པའི་དགེ་སློང་ཞིག་གིས་ཡུལ་དེའི་ནང་པའི་མི་རིགས་ཀྱི་ལས་འགུལ་སྤེལ་མཁན་གནད་ཡོད་མི་སྣ་ཝི་ར་ཏཱ་ཟེར་བ་དེར་སྐྱོན་བརྗོད་བྱས་རྗེས། འབར་མའི་སྤྱི་ཚོགས་དུམ་བུར་སོང་བ་དང་། ནང་པའི་མི་རིགས་ཞེན་ཁོག་ཅན་གྱི་འབར་མའི་ནང་པར་མིང་ཆད་བཟོ་བཞིན་པ་དེ་ནས་སྐྱོབ་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་དང་། འབར་མའི་ནང་ཕྱི་ལོ་2011ལོར་མང་གཙོའི་བཅོས་བསྒྱུར་བྱུང་རྗེས། ནང་པའི་མི་རིགས་ཞེན་ཁོག་ཅན་ཚོས་ཁ་ཆེའི་མི་རིགས་ཚོ་གྲངས་མང་ནང་པའི་མི་རིགས་ལ་ཉེན་ཁ་བཟོ་མཁན་ཡིན་ལུགས་བཤད་ནས། རྒྱལ་ཁབ་ཀྱི་ཆབ་སྲིད་ལ་འཁྲུག་ལོང་བཏང་ཡོད་པ་དང་། ཉེ་བའི་ཟླ་བ་འགའ་ཤས་ནང་དབང་ཤུགས་ཆེ་བའི་ནང་པའི་གྲྭ་པ་དང་སྐྱ་བོ་བཅས་ཀྱིས་རི་ཀིན་ཞིང་ཆེན་གྱི་ཁ་ཆེའི་མི་རིགས་ཚོར་དྲག་གནོན་བྱ་རྒྱུར་དྲག་པོའི་མི་སྣ་ཚོར་རྒྱབ་སྐྱོར་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། གོང་ནས་ང་ཚོས་སྙན་སྒྲོན་ཞུས་ཟིན་པ་དེ་ཡིན་ན། ཞོགས་པ་གི་ཆུ་ཚོད་1གི་ལས་རིམ་རྣམས་ཡིན། ཡང་ད་ནས་བརྩིས་པའི་ཆུ་ཚོད་1གི་རྗེས་སུ་ང་ཚོའི་ལས་རིམ་འཕར་མ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་སྐྱོང་བ་ཚེ་དབང་སྐྱིད་ཡིན་ལ། ལས་རིམ་འདི་གོ་སྒྲིག་གནང་མཁན་དཀོན་མཆོག་ལགས་རེད། ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ཆུ་ཚོད་1གི་རྗེས་སུ་བསྐྱར་དུ་མཇལ་ཡོང་། This program has come to you from the Voice of America, Washington.